དེ་ནས་གཏམ་རྒྱུད་དེ་ཅི་འདྲ་ཟིག་བཤད་ཟེར་ན། ད་ཤིན་ཏུ་ནས་ཀྱང་འབྲེལ་སྒྲུང་རིང་པོ་དེ་འདྲ་ཟིག་བཤད་ལེ་ཡ། འབྲེལ་སྒྲུང་རིང་མོ་ཟིག་བཤད་ལེ། དེ་ནས་འདི་འབྲེལ་སྒྲུང་དེ་ཅི་འདྲ་ཟིག་རེད་ཟེར་ན། དེ་ནས་གནའ་སྔ་མོ་སྔ་མོ་ས་ཆ་ཟེར་ན། ད་ཤིན་ཏུ་ནས་ཀྱང་ཕན་ཚུན་ལ་འདང་ཡོད་པ་གི་དེ་འདྲའི། ད་རྔོན་པ། རི་དྭགས་ཟེར་བ་ར། རི་དྭགས་ཟེར་མཁན་གི་དེ་འདྲ་གཉིས་ཡོད་ཟེར། འོ་ད་དེ་ལ་དེ་ནས་རྔོན་པ་རི་དྭགས་པ་འདི་གཉིས་མནའ་ཡ་ཡིན་ཟེར། ད་ཁོ་གཉིས་ས་ཆ་ག་ས་ག་ལ་དེ་འདྲ་རི་དྭགས་ཆུང་ཆུང་བསད་ཡ་དེ་འདྲ་ཚུར་འགྲོ་དེ་འདྲ་བྱས་འདུག་སོ་ཟེར། བྱས་དུས་དེ་ལ། དེ་ནས་ནངས་ཉིན་པ་ཟེར་ལ། ད་དེའི་རྔོན་པ་ཆེ་ཆུང་འདྲ་གཉིས་ཡོད་ཟེར། དེ་ནས་རྔོན་པ་ཆུང་བ་དེ་གི་བྱས་དེ་ནས་ཁོ་ད་ལོ། ལྷ་ས་སྐྱེལ་འགྲོ་དགོས་དེ་བྱས་ཟེར། བཟོ་དུས་དེ་ལ་དེ་ནས་དེ་སྐབས་སུ་ད་མནའ་ཡ་གང་ལྟར་ཆེ་ཆུང་འདྲ་གཉིས་ཡོད་ལེ་རེད། མནའ་ཡ་ཆེ་ཡ་དེ་གི་བྱས་དེ་ནས། ད་ཁྱོད་ལྷ་ས་སོང་ན། དེ་ནས་རོགས་པ་ཟིག་དགོས་ཀྱི་རེད། ད་ཁོ་ད་ལོ་ཁྱེད་གནས་སྐབས་ཟིག་ལ་ཁྱེད་ཕལ་ཆེར་དེ་ལྷ་ས་ཁྱེད་ཐང་ལས་མ་དེ་དེ། འདི་ཁྱོད་ནང་གི་མྱི་རེད། ད་གང་ལྟར་དེ་ཚོ་ཐམས་ཅད་ཀྱི་ཁྱེད་སྟབས་མ་བདེ་བདེ་འདྲ་ཟིག་རེད་འདུག་དེ་ཁོ་ལྷ་ས་ལ་ཁོ་གང་ཁྱེད་ཕལ་ཆེར་ད་ལོ་ཐང་ལས་མ་དེ། ད་ཁྱོད་དེ་ནས་ལྷ་ས་ལ་སོང་ན་ཁྱེད་རོགས་པ་ཟིག་མེད་ན་ཁྱོད་ཁེར་ཁྱེད་འགྲོ་རྒྱུ་ཨེ་རེད་དེ་བྱས་ཟེར། བཟོ་དུས་དེ་ལ་དེ་ནས་དེའི་སྐབས་སུ་མནའ་ཡ་ཆུང་བ་དེ་གི་བྱས་དེ་ནས་ད་ཁོ་ཡིན་ད་མིན་ད་ད་ལོ་ལྷ་ས་ཁྱེད་འགྲོ་དགོས། ད་ཁོ་ལྷ་ས་འགྲོ་ལོ་ཡོང་ད་སྔན་ཆད་ནས་ན་ཕལ་ཆེར་དེ་ནས་རྐང་ཐང་རེད་རྟ་འདྲ་ཁྱེད་ཡ་གོ་རེ་རེ་གཉིས་རེ་འགྲོ་རྒྱུ་ཟིག་རེད། ད་ཁོང་དེ་འདི་ད་ལྷ་ས་འགྲོ་དགོས་ཟེར་དེ་བྱས་ཟེར། བཟོ་དུས་དེ་ལ་དེ་ནས་དེའི་སྐབས་སུ་མནའ་ཡ་ཆེ་ཡ་འདྲ་དེ་གི་བསམ་བློ་གཏོང་ཟེར། ག་རེ་ད་ཁོང་གཉིས་མནའ་ཡ་རེད། དེ་ནས་ག་ནས་སོང་ན་ག་ག་ལ་སོང་ན་ག་ད་སྔན་ཆད་དེ་ནས་མནའ་ཡ་དེ་ཚོ་ཐམས་ཅད་ཐག་རིང་པོར་བཙལ་སོང་ནས་བཟུང་སྟེ་མནའ་ཡ་དེ་100%རོགས་པ་འགྲོ་རྒྱུ་དེ་འདྲ་ཟིན་ལེན་ཟེར་གི་ཡིན། འདི་དེ་ལ་ད་དེ་མནའ་ཡ་རེད་ཚ་ལེ་རེད། དེ་ན་ད་ཁོ་ཐག་རིང་པོ་བཟོ་རུ་ང་གོ་ཅིག་མ་སོང་ན་རེད་སོང་མ་གི་སོང་། དེ་ནས་ད་དེའི་སྐབས་སུ་ཁུར་གི་བྱས། ད་ཁྱོད་ངོ་མ་དེ་ནས་ལྷ་ས་འགྲོ་རྒྱུ་དེ་འདྲ་ཟིན་ཡིན་ན། ད་ཁྱོད་དེ་ནས་ལྷ་ས་ལ་རོགས་པ་མེད་རྩ་བ་ཉིད་ནས་ཁྱོད་རེད་ཀྱི་མ་རེད། ད་ཁོ་དེ་ནས་ཁྱོད་གི་རོགས་པ་དེ་ནས་ཁོ་འགྲོ་བ་དེ་བྱས་ཟེར། བཟོ་དུས་དེ་ལ་དེ་ནས་དེའི་སྐབས་སུ་མནའ་ཡ་ཆུང་བ་དེ་གི་ཙེ་དགའ་ཟེར། ད་མནའ་ཡ་ཤ་ཉེ་ཙེ་རེ་ལོ་རྒྱ། ད་ཁྱོད་དེ་ནས་ག་དེ་ཁོ་གི་རོགས་པ་ཀྱི་འགྲོ་རྒྱུ་བ་ན་འདི་ཁོ་ཙེ་དགའ། ད་སྐྱེ་ན་སྔན་ཆད་ཁོ་དེ་ནས་ལྷ་ས་འགྲོ་མ་མྱོང་རེད། དེ་ཡིན་དུས་དེ་ལ་ད་རྩྭ་ཐང་སྟེང་དུ་གཙང་མི་མེད་ལ་ཐོག་ས་དོང་མང་པོ་རྒྱག་དེ་འདྲ་ཚོ་འགྲོ་དགོས་ཀྱི་རེད། དེས་ན་ད་ཁོ་དེ་ནས་རོགས་པ་བཟོ་ན་དགའ་དེ་བྱས་ཟེར། བཟོ་དུས་དེ་ལ་དེ་ནས་དེའི་སྐབས་སུ། ད་མནའ་ཡ་ཆེ་ཡ་དེ་གི་དེ་འདྲ་ཡ་བྱས། ད་ཁོ་གཉིས་དེ་འདྲ་ལྷ་ས་སོང་ཟེར། ད་ཁྱོད་ནང་དེ་འདྲ་གྲོ་ཁ་འདྲ་མྱང་ཚེ་ཁྱི་ཁུ་རྒྱོ་སོང་ན་དུ་སོ་ཡར་མ་ཁུ་དེ་ནས་ཨ་ཁྱི་སོང་ཟེར། འགྲོ་དུས་དེ་ལ། དེ་ནས་སྤྱིར་བཏང་གི་དེ་འདྲ་མནའ་ཡ་འདྲ་ཆེ་ཆུང་གཉིས་གི་ནང་ནས་མནའ་ཡ་ཆུང་བ་དེ་མྱང་ཚེ་གཉིས་གཡོ་འདྲ་ཅན་ཚོ་གི་ར། ད་གང་ལྟར་ཁོ་གཉིས་འདི་ལམ་ཁ་ནས་ཅ་ལག་འདྲ་འདྲ་ཁུར་དུ་གི་ཤི་རེ་སྤྲང་བོ་མ་ཁྱི་ཁུ་རུག་འདྲ་མི་བརྩི་ཟེར། ད་ཁྱི་མནའ་ཡ་ཆེ་ཡ་དེ་གི་ཁུ་འདི་དགོས་ཁྱི་ཁུ་འདི་དགོས་སོ་ཧ་ཧ་འདྲ་ཟེར། ད་གང་ལྟར་དེ་འདྲའི་ཚིག་ག་རེ་འདྲ་རེད་སོང་བཟོ་བ་ཟེར། ཡིན་ནའང་ད་མནའ་ཡ་ཆེ་ཡ་དེ་གི་གང་ལྟར་ངེད་གཉིས་མནའ་ཡ་རེད། ཡིན་འདི་དེ་ལ་དེ་ནས་དེ་ནང་བཞིན་དུ་བརྩིས་དེ་ནས་ད་ཡར་ཅ་ལག་དེ་ཚོ་ཐམས་ཅད་གི་ཁུར་ཡོ་ཁུར་དེ་ནས་ད་ཁོ་གཉིས་སོང་ཟེར། ད་ཁྱེད་སོང་སོང་རྩྭ་ཐང་གི་ས་ཆ་མང་པོ་བརྒྱུད། ཉི་མའི་ལུང་ཐོག་ས་དོང་མང་པོ་བརྒྱུད་དེ་ནས་ཁྱེད་སོང་ཟེར། འགྲོ་དུས་དེ་ལ་ད་ཡར་དེ་འདུག་ཚོ་ཉི་མ་ཟླ་བ་ཁྱེད་ཡར་མ་ཟིག་གི་ལམ་ཁ་ག་ལ་སོང་བ་ན་འགྲོ་དུས་དེ་ལ་ཉིན་ཚེ། ད་ཁོ་གཉིས་དེ་འདུག་རྩྭ་ཐང་གི་ས་ཆ་ཟིག་ལ་འདུག་དགོས་ཟེར་དེ་འདྲ་ཟིག་རེད་ཟེར། ད་མྱི་རྩ་བ་ཉིད་ནས་མེད་ས་དེ་ར། མི་མེད་ས་དོང་ལུང་ཐོག་དེ་འདྲ་ཟིག་ལ་འདུག་དགོས་ཟེར་རེད་ཟེར། རེད་དུས་དེ་ལ། དེ་ནས་ད་མནའ་ཡ་ཆེ་ཡ་འདྲ་དེ་གི་བརྩིས་དེ་ནས། ཁོས་ཡང་གཉིད་ཟིན་པ་ཡ་དེ་བརྩིས་ཡོང་། ད་འདི་ནས་སྐྱོ་བ་འདྲ་ཁྱོད་གང་ལྟར་ཐུ་དེ་བརྩིས་ཡོང་། དེ་ནས་ཁྱོད་ཁྱོད་ཟིག་ལ་འགྱོ་སོང་དེ་བརྩིས། ཁྱོད་ལ་འགྱོ་སོང་དེ་བརྩིས་ཟེར། དེ་ནས་ཡ་བརྩིས་མནའ་ཡ་ཆུང་བ་དེ། ཆེ་ཡ་དེ་གི་ཡ་ད་དེ་ལ་ལྕགས་འདྲ་སྐད་ཤིག་བརྩིས་ཐ་དུ་འདྲ་ཕོང་ཡ་ར་གཉིད་འདྲ་འབད་དེ་བརྩིས་དེ་ལ་ཆུང་བ་དེ་ཁྱོད་ལ་འགྱོ་སོང་། ཁྱོད་ལ་འགྱོ་ཟེར། དེ་ནས་ཁྱོད་ལ་འགྱོ་འགྲོ་དུས་དེ་ལ་ད་ར་ཟེར་སྐབས་པ་ཟེར་ཐུག་ཟེར། ཐུག་དུས་དེ་ནས་དེ་ཚེ་ཐང་ཟེར། ཁོར་ཁྱོད་ཕ་ནི་རེད་འདི་སྐུ་ལ་མེད་ནི་ཁྱོད། ཁྱོད་མ་ལོང་ནས་ད་ཟེར་ངེད་གཉིས་ཚེ་འོང་དུས་ཁྱོད་ད་ལྟ་ཐག་ཉེ་ས་ཟེར་ལ་འགི་ལ་མེད་ནི་ཁྱོད་དེ་འདྲ་སྤྲང་བོ་ཐུག་ཟེར་དེ་ཟེར་ཟེར། བཟོ་དུས་ཁྱོད་ཡེ་ནི་མ་གི་ཟེར་ཟེར། ད་ནང་ངེད་གཉིས་ཚེ་ནང་ད་ཟེར་ངེད་གཉིས་ཚེ་འོང་ས་དེ་ལ་ཁྱོད་ཚོ་རྩ་བ་ཉིད་ནི་མ་གི། ད་ད་ཟེར་ཁི་གཉིས་སྔ་བའི་ཡང་འོང་དུས་དེ་ལ་ཁྱོད་ཆེན་པོ་བཟོ་ཟེར་སོང་རྒྱུ་ཟེར། ཡིན་ནའང་ཁྱོད་ཚོ་ཡེ་ནི་དེ་ལ་མེད་ཟེར། ད་ཁོ་ཁྲ་ཕ་ལ་རྒྱ་དེ་ལ་ཕ་ནང་ཁྲ་ཁྲི་སོང་བ་དེ་ནི་ཁྱོད་ཁོ་ནི་དེ་ཟེར་ཟེར། ད་མི་རུ་ལ་ག་རེ་དོ་ཟེར་གོ། དེ་ནས་ཡང་ད་ཁྱེད་ཚོ་འདི་ཁྱི་མ་ལ་གང་ལྟར་ཁྱོད་ཚོ་དེ་འདྲ་རྫ་མ་འདྲ་གང་ཁུར་དུ་ཟེར། ཁི་གཉིས་ཁྱོད་འདྲ་ཟེར་ཡོད་དེ་ཡོད་ཀི། དེ་ནས་གྲོ་ཁ་འདྲ་གང་ལྟར་ཁྱེད་ཟ་རྒྱུ་སོ་དེ་ཚོ་ཡ་མ་ཚེ་དེ་ཁྱོད་དེ་ཡར་དེ་འདྲ་ལྕགས་ཟེར་ཡོད་དེ་ཚེ་དེ་ཐང་དེ་ཚེ་ཟེར། ཚེ་དེ་དེ་ལ་དེ་ནས་ད་དེ་མནའ་ཡ་ཆུང་བ་ད་ཟེར་ཁྱོད་ལ་ཡིན་འགྲོ་འདའ་བ་དེ་འདི་པ་ཁྱེད་དེ་འདྲ་མ་ར་ཁོ་པ་གི་ནང་ལ་ཟིག་གྲོང་རྒྱ་ཟེར། ད་ད་ཟེར་ཁྱོད་ཚོ་ཐང་དུ་གང་ལྟར་དེ་ཚེ་ག་འདྲ་རེད་དེ་ཟིག་གྲོང་རྒྱ་དེ་རེད། ད་ཟིན་ཇེ་ཆེ་ནས་ཇེ་ཆེ་ཇེ་ཆེ་ཇེ་ཆེ་ཡིན་ཟེར། ད་ཁྱེད་ཚོས་གང་ཚེ་འགྲོ་རྫོགས་སུ་དང་གང་ལྟར་ཁྱེད་ཚོས་འདི་ཁྱེད་ཚོས་མེད་ལ་རྩྭ་ཐང་གི་ས་ཆ་ར་སྨན་འདི་གཞན་འདི་ཁྱེད་ཁྱེད་མེད། ད་མནའ་ཡ་ཆེ་དེ་ཁྱོད་འདྲ་གང་ཁྱེད་འདྲ་དེ་དེ་ཡར་དེ་འདི་ཁྱོད་འདྲ་ཡག་དེ་ཚེ་ཉེ་གུ་འདྲ་ཁྱོད་ར་ཡག་ཐུབ་དེ་འདྲ་འགས་རྒྱང་གི་དེ་དེ་ཡར་མ་ཚེ་ཟེར་འདུག་ད་དེ་འདི་ཟེར་ཇེ་ཆེ་ནས་ཇེ་ཆེ་ཇེ་ཆེ་ནས་ཇེ་ཆེ་ཇེ་ཆེ་ནས་ཇེ་ཆེ་ཡིན་ཟེར། ཡིན་ད་དེ་ལ་དེ་ནས་ནམ་ལངས་མ་ལངས་ཟེར་གི་ཁང་ཚ་ནས་ད་མནའ་ཡ་དེ་ཆུང་བ་དེ་ཤི་སོང་ཟེར། ཤི་དུས་དེ་ལ་ད་མནའ་ཡ་ཆུང་བ་དེ་བཙལ་བསྡད་ཟེར་བཙལ་བསྡད་ཟེར། ད་ཁུ་རུག་དེ་ན་ཁྱོད་ར་ཁི་གཉིས་ཀྱི་དེ་འདི་སུན་འདི་བསྡུ་པ་ཟེར་འདྲ། ད་ང་ཚོ་ཁྱི་ཙི་འཐི་བསྡུ་པ་ཟེར་འདྲ་ཡོད་ཟེར། དེ་ཚོ་ཐམས་ཅད་ཡར་སྔས་མགོ་ལ་བཞག་ད་ཁི་གཉིས་ཁ་འདའ་འདྲ་གི་འདའ་རྒྱུ་དེ་ཚོ་ཐམས་ཅད་དེ་ན་ཡར་བཞག་ཅེས་བཙལ་གྱི་འདྲ་ཨང་གི་བཙལ་ཟེར། ད་གང་ལྟར་དེ་འདི་ཡག་སུས་འདི་ཀྱི་སྐྱོ་བ་དེ་ནས་ཁུ་རུག་གི་ད་ཉི་མ་སྔ་དྲོ་ཟེར་ལ་དགའ་ཟེར་དེ་ད་རོ་ནི་མར་ཁྱབ་པ་ནི་ཁྱབ་པ་ཁྱབ་པ་ར་ཁྱབ་པ་རེད་དེ། ད་ངོ་བ་དེ་འདི་ཤི་ནི་ན་ཤི་ཡག་ཤི་གི་རེད་དེ་རེད་དོ། དེ་ནས་ཁྱེད་ཚོས་འདི་ཚོ་ཁྱེར་མེད་ཟེར། ད་གནའ་ཡ་ཤི་ནི་ངོ་མ་ཤི་ཤོག་ཤི་གི་དེ་རེད་དོ་ཟེར། དེ་ནས་དེ་སྐབས་སུ་ཁོ་རུ་དེ་ནི་གནའ་ཡ་གི་སྐྲ་དང་སེན་མོ་ཉིན་དེ་ཡར་ཉ་བ་ཚ་ཟིག་ཡར་ཁུ་དེ་བརྩིས་དེ་ནི། དེ་ནས་གནའ་ཡ་དེ་མར་ད་དེ་བྲག་རྩ་དེ་ཤི་ཟིན་ནི་ཡར་ཉ་བ་ཚ་ས་དང་འདྲ་ཟིག་ཡར་འབུད་དེ་ནི་རོ་དེ་དེ་ཤ་ལ་ཚེ་ལས་དེ་ནི། ད་ཁྱེད་ཚོས་འདི་ཚོ་བཙལ་ཁྱོད་ལ་མར་ཤི་ནི་ཤི་ཤི་ཤི་ཚོ། དེ་ནས་དེ་སྐབས་སུ་ཁོ་རུ་དེ་ནི་གནའ་ཡ་གི་རྗེས་ནི་ཁས་ལེན་བརྩིས་དེ་ནི། གནའ་ཡ་ད་ཁྱོད། གང་ལྟར་ངེད་གཉིས་ལྷ་ས་འགྲོ་བ་དེ་དེ་ལ་ཁྱོད་འདི་འདྲ་ཚེ་ཤི་སོང་ལེ་རེད། དེས་ན་ཁོ་གི་ད་འདི་ནི་མར་གནའ་ཡ་གི་ད་ནི་ཁས་བླངས་དམ་བཅའ་ཚེ་མནའ་སྐྱེལ་ལེ་ཡང་། ད་ཁོས་འདི་སྐྲ་དང་སེན་མོ་ཉིན་དེ་བརྒྱ་ཆ་100་གི་ཨོ་ལྷ་ས་ཇོ་བོ་གི་འདི་ད་ལ་ཁོས་ཡག་ཐོ་ཤ་ཤ་དེ་ནི་བརྩིས་བཞག་ཟེར། དེ་ནི་གནའ་ཡ་གི་ད་དེ་གནའ་ཡ་ཤི་རོ་དེ་གི་ནི་ཁས་བླངས་དམ་བཅའ་ཚེ་དེ་ནི་ད་ཁུར་རྒྱག་སོང་ཟེར། འགྲོ་དུས་དེ་ལ་དེ་ནས་ད་ཁུར་གྱི་ཉི་མ་མང་པོ་ཟིག་གི་རིང་ད་ལ་ཡག་ཅིག་སོང་སོང་ཟེར། ད་ཕ་ཅིག་ལྷ་ས་ཐང་དེ་ནི་ཉི་མ་སྐྱ་ཀྱི་འོད་ས་དེ་འདྲ་ལམ་ཁ་ཟིག་ལ་ཐང་དུས། ཉི་མ་སྐྱ་ལ་ད་ཁུར་དེ་ནི་ཉི་མ་ཚུར་འགྲོ་འདྲ་རེད་དེ། ཡར་དེ་ལ་མགོ་དེ་ནི་ཡར་རྒྱག་འདྲ་ཚུར་སོང་མགོ་ནི་མྱི་ཟིག་འབེན་འདུག་ཟེར། ཁུར་ཚུར་སོང་མགོ་ནི་མྱི་ཟིག་འབེན་འདུག་སུ་ཡིན་ནོ་བསམ་དེ་ནི་མར་སྐྱེ་དེ་འདྲ་བལྟས་ཟེར། ད་དེ་དེ་ལ་ད་ཐག་ཇེ་ཉེ་ཇེ་ཉེ་རེད་འདུག་བརྒྱ་ཆ་100་དེ་འདུག་ཁུར་གནའ་ཡ་དེ། ད་གནའ་ཡ་ཁྱེད་དབང་དེ་སྔན་གྱི་དུ་ཤི་སོང་ལེ་རེད། ཉི་མ་སྐྱ་ཅི་ཟིག་སྔོན་སོང་ནི་ཤི་སོང་ལེ་རེད། གནའ་ཡ་ཁྱེད་དབང་དེ་ཐང་འདུག་ཁུར་གི་ཐེ་ཚོམ་འདྲ་ས་ཞིག་གནའ་ཡ་ཁྱོད་ཁྱོད་ཐང་ཚ་ཁར་ཤི་ནི་ངོ་མ་ཤི་གི་ལེ་འདྲ་དེ་སོང་ཟེར། སོང་དུས་དེ་ལ་དེ་ནས་གནའ་ཡ་ཁྱོད་དེ་ཁུར་གི་ཡར་རྒྱ་དེ་ཁར་དེ་ཁྱོད་ངོ་ཚ་གི་མེད་ཟེར། ཁྱོད་འདི་ཁོ་མར་ས་རྒྱ་ལ་ཚེ་ལས་དེ་ནི་ཁོ་ཤི་མེད་མེད་ཁ་ཉ་བ་ཚ་ཁོ་དེ་ན་དབང་པོ་ཤུ་དེ་ནི་ད་ཁོ་དེ་ནི་ཁོ་པ་གི་ནང་ལ་གཟི་རྒྱས་བྱས་དེ་ནི་ཤི་མེད་ན་ཁོ་ཁྱུག་དེ་ནི་ང་ས་རྒྱ་སླེབས་ཟེར། ད་དེ་ཚོ་ད་དེ་སྐབས་སུ་ཁུར་གི་ཟེར་དེ་ནི་ཁོ་ངོ་མ། དེ་འདྲ་དེ་མ་ཤེས། ཁྱོད་ཤི་དགོས་སོང་ངོ་མ་ཁུག་དེ་ལྟ་ཡག་ལྟོ་གོས་ཚེ་ཉི་མ་སྔ་དྲོ་ཟེར་གྱི་དགུ་ལས་འདི་རོ་ཐང་ཆེ་ཁྲ་ཁྲ་ཁྱད་པར་རེད་དེ་རེད་དེ། ངས་ཁྱོད་ཤི་སྟེ་སོང་དེ་ཟེར་ཟེར། འོ་ད་ཁོ་ཤི་མེད་དེ། ཁོ་ཤི་མེད་ད་ཁོ་ཉི་མ་སྐྱེ་ཉི་ཟེར་གི་ཚང་དེ་ནི་དབང་པོ་ཤི་བ་དེ་རེད་སོང་ཟེར། ཡག་དེ་ནི་དབང་པོ་འདྲ་སུས་དེ་རེད་དེ། དེ་ལ་ཁོ་ས་ཡ་ཟེར་ལ་ནི་ཡང་སྐྱོ་ཞིང་གི། ད་ནི་ཁོ་ཡར་དེ་འདི་ཁྱོད་གི་ཟེར་ཟེར་གི་ད་སྐྱེ་འབྱུང་རྒྱུ་ཚེ་བཙལ་རྒྱུ་བཙལ་རྒྱུ་ད་ཁྱོད་དེ་འདི་རྗེས་ཆེ་དེ་དེ་ཟེར། མཛོད་དེ་དེ་ལ་དེ་ནས་དེ་སྐབས་སུ་གནའ་ཡ་དེ་གི་ཨོ་ད་ཤི་མེད་ལ་ཡིན་སོང་ཟེར་སོང་ཟེར། ཁུར་གི་ད་གང་ལྟར་ཁོ་ཤི་མེད་ཚོ་ལ་ཤི་མེད་ལ་ཡ་མི་ཡིན་སོང་དེ། ད་ཁི་གཉིས་ཡར་རེ་ཡར་སོང་ཟེར། འགྲོ་དུས་དེ་ལ་དེ་ནས་དེ་ན་མ་ནང་ཚེ་ཁི་གཉིས་དེ་ནས་ཡར་བྲག་ཁུང་འདྲ་ཟེར་ལ་དེ་ཀྱ་ཟེར་གི་དེ་ཚེ་དེ་དེ་ལ་དེ་ནང་སྔ་མ་སྔ་སེ་ཡར་ལོང་ད་ཁི་གཉིས་འགྲོ་ཤི་ཚེ་དེ་ཚེ་དེ་དེ་ལ་གནའ་ཡ་དེ་སྔན་ཆད་དོ་དོ་རྩ་བ་ཉིད་ནས་མི་འདྲ་ཟེར། ད་སྔན་ཆད་འདྲ་ནི་གཉིད་ཡོད་ཀྱི་གྲོང་ཟེར་ཡར་སྔ་སེ་ཡར་ལོང་རོགས་མི་ཚེ་ད་སྐྱོ་ལོག་དུ་སུ་ཐང་ཅིག་ག་གང་ལྟར་ཡར་རྡོ་སུ་འདྲ་ཚེ་དགོས་ཀྱི་དེ་གནའ་ཡ་ཁྱེད་ཡ་དེ་ཁུར་གི་ཚེ་འདི་གིས་མ་གཏོགས་ཁྱེད་དབང་ཤེས་ར་ཅི་ཚེ་རོགས་མེད་ཟེར། ད་དེ་ཉིད་པོ་སྔ་སེ་ཟེར་ལ་ཡར་ལོང་དེ་ན་སྐྱོ་ལོག་ན་ཡོངས་སུ་རྫོགས་པ་ཁུར་གི་རྡོ་སུ་ཚེ་ད་སྐྱོ་ལོག་ན་ཁུར་གི་རྒྱ་ལ་ཁུ། ད་ཡར་དེ་ན་མཇུག་འདྲ་རྒྱག་དེ་ཁུར་ཡར་དེ་ན་སྔ་སོ་ན་སོང་བ་དེ་ཚེ། བཟོ་དེ་དེ་ལ་ཨ་ཚ་བོ་ད་སྔན་ཆད་ན་ཁོ་ལས་ཀ་འདི་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེར་དོན་དག་ལས་ཀ་དྲང་བོ་བྱེད་གི་འདི་ཅི་རེད་དེ་ག་སོང་དེ་སོང་ཟེར། ད་ཁི་གཉིས་གྲོ་ཁ་ཁུ་དགོས་ཀྱི་སེ་འདྲ་ཁྱོད་རང་ཉལ་དགོས་ཉལ་ཆས་ཁུ་གི་གོས་ཟིན་འདྲ་ཁུ་ཡོངས་སུ་རྫོགས་པ་དེ་གནའ་ཡ་ཁྱེད་དབང་དེ་ཁུར་གི་ཁུ་དེ་རྒྱལ་ཁུ་དེ་ནི་ད་ཁུར་སྔར་སྔ་སོ་ན་རྒྱག་སོང་། ད་ཡང་དེ་ནི་གནའ་ཡ་དེ་གི་རྒྱལ་གྱི་ཟེར་ད་ཀྱི་ཀྱི་ཁ་ནས་སོང་སོང་ཟེར། འགྲོ་དུས་དེ་ལ་དེ་ནས་ད་ཁི་གཉིས་ཉི་མ་མང་པོ་ཟིག་གི་རིང་ལ་སོང་ཟེར། ཀྱང་ཟེར་སྔན་ཆད་དུ་རྩ་བ་ཉིད་ནས་མི་འདྲ་ཟེར། མཛོད་ཁར་མྱི་ཡ་ལས་ཀ་ཆེན་པོ་མྱི་ཧྲི་མོ་ད་འགྲོ་གི་དྲང་བོ་ཟེར་དེ་འདྲ་ཟེར་རེད་འདུག་ཟེར། འོ་དེ་དེ་ལ་ན་ག་ག་ཅི་ན་སི་མི་ཟེར། དེ་ནས་ཁི་གཉིས་ད་ལྷ་ས་ཐང་རིང་ཁ་ཉི་མ་སང་ཚ་བོ་ས་དེ་འདྲ་ཟེར་ལ་ཐང་ཟེར། ཐང་དུས་དེ་ནས་དེ་སྐབས་སུ་ད་ཟེར་གནའ་ཡ་ཁྱེད་དབང་དེ་ད་གང་ལྟར་དེ་འདི་ཤི་འོ་མཛོད་དགོས་མེད་མཛོད་དགོས་ནི་གང་ལྟར་དེ་གི་རྫིས་དེ་ནི། ད་ཁོ་རོགས་པ་ཡ་ཟི་ཐང་སོང་འདི་ནས་ཀྱི་དགའ་བོ་འདི་དགོས་ཁྱོད་སྔ་མ་རྒྱོབ་སོང་དེ་ཟེར། དེ་ནས་ཁོས་བསམ་བློ་གཏོང་ས་གང་ཉིད་གནའ་ཡ་རེད། དེ་ནི་ཁོང་གཉིས་ཕ་ཡིན་ན་ཆ་ཚར་ཐབས་ལ་ཁོ་རོགས་པ་བཟོ་ལས་རྩ་བ་ཉིད་ནས་ཡང་རོགས་པ་ཕ་ཅི་དེ་ནི་ཡོད་ཀྱི་མ་རེད། སྔན་ཆད་འདྲ་ཡིན་ན་ག་ཕ་ཡིན་ན་ཡག་ཐང་དུ་ཁོ་རོགས་པ་མེད་ཟེར། ད་ཁོ་རོགས་པ་ཡ་ཟི་ཐང་སོང་ཁོ་རྒྱལ་འདའ་དགོས་དེ་ཟེར། ཨ་ཀར་ཁྱོད་རོགས་པ་ཁྱོད་ཨོ་ཡོད་ན་ངེད་གཉིས་ལྷ་ས་ནས་ཡར་ཐང་དེ་དེ་ལ་ངའི་གནའ་ཡ་ཉིད་དུས་རྒྱུན་པ་ངེད་གཉིས་ཆ་ལ་འགྲོ་འདུག་ཀྱི་མ་གཏོགས་པ་ཁྱོད་སུ་བཙལ་ཁྱོད་རོགས་པ་ཚོ་ཁྱི་མེད། ད་ཁྱད་པར་དུ་ངེད་གཉིས་ལྷ་ས་ལ་ཡོད་དང་འདི་ཁྱོད་ལ་རོགས་པ་ཟིག་མེད་དེ་དེ་ཟེར་བ་ཟིག་ཨོ་རོགས་པ་ཟིག་ཡོད་དེ་འདི་ཁོ་རོགས་པ་ཟིག་ཁོ་རོགས་པ་ཡ་ཟི་དེ་འདི་རྒྱུན་ཐང་ཆ་ཚིག་ཡོད་དུ་སུ་ཐང་ཆི་ཐང་ས་བ། ད་ལྷ་ས་ཐང་གི་གང་ལྟར་ཉི་མ་སང་མེད་མེད་ལེ་རེད། ཁྱོད་སྔ་མ་རྒྱོབ་སོང་དེ་ཟེར། ད་ཁོས་བསམ་བློ་གཏོང་ཡ་ཚེ་ལ་ས་ཁར་གནའ་ཡ་ཁྱེད་ཡིན་ས་གི་དང་དེ་སོང་ཚེ་ཟེར། ཁོས་ཀྱིས་མི་མ་ཡིན་འདྲ་ད་ཅི་ཡིན་ས་མ་གི་དང་གནའ་ཡ་བརྒྱ་ཆ་100་ཁ་ཚོ་ཤི་སྟེ། ད་དེ་དང་ཤི་མེད་ལེ་གི་ཁ་ཐང་ལ་ཁོ་རོགས་པ་ཡ་ཟི་ཐུ་རྒྱོ་ཚོ་ལེ་རེད། འདི་ཁྱི་ཚོ་འདི་ལ་ཡིན་ནོ་འདྲ་སོང་དེ་ཡེ་གཉིས་ཐེ་ཚོམ་འདྲ་ས་དེ་རེད་སོང་ཟེར། དེ་གནའ་ཡ་གི་དེ་སྐྲ་དང་སེན་མོ་གཉིས་ཁོའི་རི་ནང་ལ་སྐྱེ་བོ་དེ་ཚེ་དོ་ཟེར། ད་དེ་དེ་ལྷ་ས་སྐྱོ་བོ་འདི་ལ་ཁོས་ཡང་འོང་ཚེ་གནའ་ཡ་འདི་ལ་ཁས་བླངས་དམ་བཅའ་ཚེ་དེ་ཚེ་ཡོད་ལེ། དེ་ཁོས་དེ་ནི་རི་ནང་ལ་སྐྱེ་བ་དེ་ཚེ་འདུག་ཟེར། དེ་ནས་ཡང་ཁྱེད་ཚེ་འདི་ཚེ་ཁྱེད་མང་གི་ཟེར། ད་ཁོས་ཨ་རུ་ཀར་ཏོ་ཁྱོད་རོགས་པ་སྐྱེ་བ་རེད་འདུག་ཟེར་ཟེར། འོ་མ་རོགས་པ་འོ་དེ་འདི་ཁོ་རོགས་པ་འོ་ལེ་མི་ཟེར། ད་རོགས་པ་དང་ཉི་མ་ཡ་ཟེར་ཐང་ས་འོ་ཟེར། དེ་ནས་ཁོས་ཁྱེད་ཚེ་འདི་ཚེ་ཁྱེད་མང་གི་ཟེར། ཡ་ད་ཁོ་ངུ་སོ་རྒྱོབ་ཟེར་ནས། དེ་ནས་ཁུར་དེ་ལྷ་སར་ཐང་ད་ཉི་མ་སང་འོ་ཙ་ཡར་མ་ཟེར་གང་ཚ་རི་དོང་ཟེར་ལ་བསྡད་ཡོད་དེ། དེ་ནས་ཁོ་ལྷ་སར་རྒྱོབ་ཟེར་ནས་ཟེར། ད་ལྷ་སར་སོང་དེ་ནས་ལྷ་ས་ནས་ཡང་འཇའ་དེ་ཚེ་ལས་ཟེར་ཉི་མ་མང་པོ་ཟེར་གི་རིང་ཐང་ལ་ཕལ་ཆེར་དེ་ནས་ཉི་མ་བརྒྱད་ཅུ་15་ཡར་མ་ཟེར་ལྷ་འདྲ་ལྷ་ས་གི་སེ་འབྲས་དགེ་གསུམ་རེད། ད་ཡིན་ནའི་དེ་ནས་ང་ཚོ་གི་འདི་ཇོ་བོ་ཡིན་ནོ་དབུས་ཀྱི་ཇོ་ཤག་ནང་ལ་སོར་སོང་ཡོངས་སུ་རྫོགས་པ་དེ་ཡར་མཇལ་ཁ་སོང་མར་མཇལ་ཁ་སོང་ཅེས་ཟེར་ནས་ཟེར། རེད་འདི་རྒྱུ་གོ་འདི་རྒྱུ་ཙམ་མ་ཚ་མང་གི་ཟེར། གང་གི་འདི་ནས་འགྲོ་འདི་སྐུ་སོང་ཟེར་ཡིན་ནི་ར་རྒྱུ་མང་གི་ཟེར། དེ་ནས་ཁྱེད་ཚེ་འདི་ཅི་མང་གི་ཟེར། ད་ཟླ་བ་ཡ་ཟིག་ག་རེ་དང་ལ་དེ་ལས་ཟེར་ར་རྒྱུ་མང་གི་ཟེར། གོ་རྒྱུ་མང་གི་ཟེར། དེ་ནས་ཡར་འདི་ང་ཚོ་གི་གཙང་བཀྲ་ཤིས་ལྷུན་པོ་ཚོ་གི་ར་བཀྲ་ཤིས་ལྷུན་པོ་དགོན་པ་ལ་མཇལ་ཁ་རྒྱག་སོང་ཟེར་ཁར། ན་ཡ་དེ་ནི་རོགས་པ་ཡ་བཟོ་ལེ་ཡིན་ན་གང་ལྟར་ཁྱེད་ཡིན་སོང་ན་བཀྲ་ཤིས་ལྷུན་པོ་ཉིད་ལ་མཇལ་ཁ་རྒྱོབ་སོང་། འགྲོ་དུས་དེ་ལ་དེ་ནས་བཀྲ་ཤིས་ལྷུན་པོ་ད་པཎ་ཆེན་རིན་པོ་ཆེ་བཞུགས་འདུག་ཟེར། ཁོ་རིག་དེ་ནས་པཎ་ཆེན་རིན་པོ་ཆེ་མཇལ་ཚར་དུས་དེ་ལ་དགོང་ཁ་ཟིག་ལ་ཁོ་ཚིག་རྒྱག་ལ་ཟེར། དགོང་ཁ་ཟིག་ལ་ད་དེ་བཀྲ་ཤིས་ལྷུན་པོ་དགོན་པ་གང་ག་ནས་ཡིན་སོང་ན་གང་ལྟར་དེ་ཤེས་ཟིན་ནས་དེ་ཤེས་ག་ཚད་དེ་ཤེས་ཟིན་ཚིག་རྒྱག་འདུག་དེ་ལ་དེ་གྲོང་བར་དེ་ཤེས་ཟིན་ན་ད་ཁུར་དེ་ན་གནས་ཚང་གཡར་འདུག་སོང་ན་གང་ལྟར་མགྲོན་ཁང་འདྲ་ཁྱེར་ལེ་འདུག་ན་དེ་ཤེས་ཟིན་ག་ཤེས་དེ་དེ་གྲོང་བར་གནས་ཚུལ་རྒྱག་འདུག་དེ་ལ་ན་ཡ་དེ་གྲོང་བ་ད་ཡ་སོ་གྲོང་བ་དེ་ཐུབ་འདུག་ཨ་ཁུ་ཁྱོད་ཁྱེར་ཁྱོད་གང་ལ་རྒྱོབ་སོང་ན་ཁོས་ཟླ་བ་མང་པོ་གི་རིང་དེ་ལ་བཙལ་དགོས་ལེ་ཡང་ཁྱོད་རོགས་པ་ཡ་ཟི་ཁྲལ་ལྷ་སུ་ཁྱོད་ཤོག་ནང་སོ་དུ་སོང་ཁྱོད་ཉིན་རྒྱ་ཡི་ཁྱོད་འགྲོ་སོང་མ་སོང་ཁྱོད་འདི་ནས་ཁྱེད་ད་འདི་ལས་བལྟས་ཟེར་ལེ་ཟེར། ཨོ་ཁོས་དེ་འདི་ནི་ལྷ་སུ་ཁྱོད་ཤོག་ནང་སོ་རེད། ད་ང་ཚོ་སེ་འབྲས་དགེ་གསུམ་ལ་སོགས་པ་ཨོ་ཀྱི་ཁྱོད་ཤོག་ནང་སོ་དེ་ཡོངས་སུ་རྫོགས་པ་དེ་མཇལ་ཚར་ཐོག་ཁོ་འདི་ནས་ཡོང་ལེ་ཟེར། ཨ་རོགས་དེ་ནི་ཁྱོད་གང་ལ་བསྡད་འདུག་དེ་ཟེར་ལེ་ཟེར། ཁོ་རོགས་པ་མང་པོ་ཟིག་རོགས་པ་མང་པོ་ཟིག་གི་ཕ་ཕོ་གྲོང་གསེབ་ཟིག་ལ་བསྡད་འདུག་ཟེར། ཡ་ད་ཁོ་གི་ཁྱོད་ཚོ་འདི་ཚོ་ཁྱེད་མ་གི་ཟེར། ཡ་ད་རྫས་དེ་ནི་ཁོ་ཁྱོད་གང་ལ་བསྡད། ཁྱོད་དེ་ད་ཁོ་ར་དེ་ང་ཚོ་བཀྲ་ཤིས་ལྷུན་པོ་གི་དགོན་པ་བཙོག་དེ་ཤེས་ཟེར་གང་ལ་བསྡད་འདུག་ན་དེ་ཤེས་ཟེར་བསྡད་འདུག་ཟེར། འདི་འདི་དེ་ལ་དེ་ནས་ཁོ་དེ་ནས་བཀྲ་ཤིས་ལྷུན་པོ་དགོན་པ་རེད་དེ་ཚོ་ཐམས་ཅད་མཇལ་ཁ་དེ་ཚེ་ལ་ཟེར། ཕ་ཁྱོད་ནང་འགྲོ་དགོས་ཁྱེད་རྫོགས་མི་དེ་ཟེར། ཡང་དེ་ནང་ང་མ་ཁོ་ཡར་བཀྲ་ཤིས་ལྷུན་པོ་དགོན་པ་འདྲ་མཇལ་ཡར་མ་མཇལ་མཇལ་མ་མཇལ་ད་དེ་ཚོ་རྒྱ་རྒྱུ་གི་དགོན་པ་ཐམས་ཅད་མཇལ་དེ་ཚེ་ལ་ཟེར། ཁེར་མ་ཟེར་ཁོ་ན་ཡ་དེ་ར་ཡིན་འདི་ཀྱི་གོ་འདི་ཀྱི་ཚོ་ཁེར་མ་ཟེར་མ་གི་ཟེར། ཡང་ཁོ་དེ་ཚེ་ཉི་ཚེ་རེ་ཚོ་དང་ཡང་དེ་གི་དེ་ནས་ཚེ་མར་ཐང་ལ་ཟེར། འོ་དེ་རེད་དེ་ཡིད་གི་ཟེར་དེ་ན་ཡ་དེ་གི། ངོ་དེ་ལོང་ནོ་དེ་ནས་དེ་ཡིད་གི་ཟེར། ཁྱོད་གང་ལ་བསྡད་འདུག་དེ་ཟེར་ལེ་ཟེར། ཁོ་ཕོ་ན་ག་ཤེད་བསྡད་འདུག་ཚོ་དེ་ཁོ་ཁྱི་ནང་ཨ་ལ་རེ་ཚོ་གོ་ཁྲལ་ཁྱི་འགྲོ་མི་འདུག་ཟེར། དེ་ནས་ད་ཁོས་དེ་ནས་མཇལ་ཁོ་སོང་ཉི་མ་གཅིག་གཉིས་ཟེར་སོང་དེ་ལ་ཟེར། ཉི་མ་དང་པོ་གཉིས་པ་ཉིན་ཁོ་ཐག་ཚོ་ཟེར། དེ་ནས་ཉི་མ་གསུམ་པ་འདི་རེ་ཚོ་དང་འོང་མེད་འདྲ་རེད། ད་ག་སོ་ཟེར་དེ་ཡོད་ར་གི་མང་གི་ཟེར། གོ་གི་མང་གི་ཟེར། ད་གང་ལྟར་ར་གི་གོ་གི་རྩ་ཆེན་མང་གི་ཟེར། དེ་ནས་ཁོ་ཡོད་དོ་ཨོ་ཙོང་ངོ་ན་ང་ཚོ་ས་ཆ་དགོན་པ་ཟེར་འདྲ་ད་ཙོང་ངོ་ར་དགོན་པ་ཟེར་འདྲ་དགོན་པ་མང་པོ་མཇལ་རྒྱུ་ལ་དེ་ཡར་མ་དེ་སོ་ཐང་ཆེན་མཇལ་ཕ་ཆེ་དེ་ནས་ཟླ་བ་ལྔ་དྲུག་དྲུག་དེ་ཡར་མ་ཐུག་ཟེར། ད་ར་གི་མང་གི་ཟེར་གོ་གི་མང་གི་ཟེར། དེ་ནས་ཁོ་མར་རྒྱག་ལ་ཟེར། ད་ན་ཡ་གང་ལྟར་མི་ཚོ་ལས་འདྲ་འདྲ་རེད་ན་ཡ་གྱོང་བ་དེ། མི་ཚོ་ད་དེ་ནས་མར་ལྷ་སར་རྒྱག་ཟེར། ལྷ་སར་འགྲོ་དུས་དེ་ལ་ཡང་ལྷ་ས་ནས་ཀུན་ན་ཡར་མ་མཇལ་ཁོ་སོང་དེ་ནས་ཡར་མ་འགྲོ་དེ་ནས་ཚེ་སོང་དེ་ལ་ཟེར། ཉིན་ཚེ་དེ་ལྷ་ས་ནས་ཕར་ཕ་ཟི་ཟི་ལ་ད་གང་ནས་མདོ་དེར་ག་ཚོད་ཤེས་ན་ལེ་བ་100་ཡར་མ་ཟིན་འགྲོ་ས་དེ་ཤེས་ཟེར། གྲོང་ཚོ་ཟེར་ཟེར། ཏིག་ནང་ཐང་ན་དགོན་པ་ཟིན་གྱི་རྒྱུ་རེད་ཟེར། དེ་ནས་ཕ་ཆེ་ཟེར་ལ་ཟེར། ཏིག་དེ་གྲོང་ཚོ་ནང་དེར་ཏིག་ཟེར་ཡང་ད་ཟེར་ན་ཡ་ཏིག་ཁོ་ན་ཡ་དེ་ནས་ཏིག་ཟེར། ཨ་རོ་ཁྱོད་འདི་ནས་ཁྱེད་ད་འདི་ལེར་ཁོར་ཁྱོད་ངའི་ཡིག་དེ་འདྲ་བཙལ་ཉོ་བཙལ་ཉོ་ད་འདི་ལྷ་ཡོད་ནི་ང་ཚོ་ཁ་ཚོ་ཙོང་བཀྲ་ཤིས་ལྷུན་པོ་དགོན་པ་ནང་ནས་ངེད་གཉིས་དེ་ནི་ཉི་མ་གཉིས་མ་གཏོགས་ཐོབ་མ་དེ་ད་དུས་ནས་བཟུང་སྟེ་ཁྱོད་ག་ལ་རྒྱོབ་ཟེར་ནི་རེད། ད་ཁོ་ཅི་ཉོ་དེ་ཟེར་ལེ་ཟེར། འོ་ཁོ་འདི་རོགས་པ་དེ་ཚོ་ཐམས་ཅད་ཀྱི་ཆ་ལ་ད་ག་ས་ག་ལ་མཇལ་ཁོ་སོང་དེ་ཚོ་ཁོ་གིས་ཁྱོད་ཉོ་དེ་ལེ་ཡིན་དེ་ཟེར། དེ་ནས་ཁྱོད་ད་ལྟ་ག་ལ་བསྡད་འདུག་ཟེར་ལེ་ཟེར། ཁོ་འདི་ནས་ཕར་ཡང་གྲོང་ཚོ་ཟིག་གི་ནང་དུ་ལ་ཁོང་དུ་ཁོ་རོགས་པ་ཁོང་དུ་བསྡད་འདུག་ཟེར། ཡ་ར་དེ་འདི་ཁོང་ཚོ་ང་ས་འགྲོ་དགོས་ཁྱེད་རྫོགས་མི་ཐུབ་ཟེར། ད་ཁོང་གོ་དེའི་རྩ་དེ་ཤེས་ཟེར་ག་ལ་བསྡད་འདུག་ན་ད་ལྟ་གྲྭ་བ་དེ་ག་བསྡད་འདུག་ཟེར། དེ་ནས་ཉི་མ་ཉི་ཁོ་དེ་འདྲའི་ཚེ་འགྲོ་འདི་དེ་ལ་ཁུར་གོ་ཐའུ་འདུག་ཟེར། ད་ཁོང་གཉིས་སྐད་ཆ་འདྲ་བཤད་ཡར་འགྲོ་འདྲ་མར་འགྲོ་འདྲ་ཚེ་དེ་ཚེ་འདི་དེ་ལ་ཡང་ཚུར་འགྲོ་ཁུར་དེ་འདི་རྒྱག་འདུག་ཟེར། ད་ཁྱོད་ནང་ཨ་ལ་འགྲོ་དགོས་ཁྱེད་རྫོགས་མི་ཐུབ་ཟེར། གང་ལྟར་ཁོ་ཨ་ལ་བསྡད་འདུག་དགོས་ཁྱེད་རྫོགས་མི་ཐུབ་ཟེར། ད་འདི་གྲོང་ཚོ་འདི་ཡིན་འདུག་ཡིན་འདུག་ཡིན་བསྡད་འདུག་རྫོགས་འདུག་ཅེས་མ་གཏོགས་ཁྱེད་མང་གི་ཟེར། མེད་དེ་དེ་ལ་ད་ནས་དེ་འདྲའི་ཚེ་བསྡད་དེ་ལ་ཟེར། ཉིན་ཚེ་ད་ཕ་ཆེ། ཟླ་བ་གཅིག་གཉིས་ཡར་མ་ཁྱེར་ཡོད་སོང་ན་དེ་ཡར་མ་ཟེར་ཡོད་ས་བ་ཟེར། ད་མ་གཞི་ནས་ལྷ་སར་དེ་འདི་ལོ་ཅེ་ཅེ་རེད་སོང་ལེ་རེད། ད་ཁོ་དེ་འདི་ཕ་ཡུལ་ཚེ་འགྲོ་གི་ངེད་གཉིས་ཕ་ཡུལ་ཚེ་འགྲོ་རེད་དེ་ཟེར་ཟེར། འོ་ད་ཏག་ཏག་རེད། དེ་འདི་ངེད་གཉིས་ཕ་ཡུལ་ཚེ་རྒྱག་འགྲོ་ཟེར། ད་ནས་ངེད་གཉིས་ཁྱེད་ཚོ་འགྲོ་ཟེར། ད་ཁོང་ལྟར་ཁུར་གི་རྫོགས་འདུག་ཟེར་བ། ད་ནངས་སྔ་འདྲ་ད་ནངས་ཉིན་འདྲ་ཉི་མ་ཉིན་སང་ཟིག་ཚང་དེ་ནས་ངས་ཁྱོད་ཉོ་དགོས་ན་ག་ད་ཁྱེད་ཨ་གཉིས་མི་ཤེས། ཁྱོད་ང་ཉོ་དགོས་ན་ཨ་གཉིས་ཁྱེད་མི་ཤེས། ད་གང་ལྟར་ངེད་གཉིས་ནངས་སྔ་ནངས་ཉིན་ཡིན་ན་བཙལ་དེ་ནི་ཉི་མ་ཡར་ཤོག་ལེ་ལེ་ནི་ནངས་སྔ་ལྷ་སུ་ཇོ་བོ་སྒོ་ནས་ངེད་གཉིས་སྒུག་རྒྱུ་ཚེ་དེ་ཟེར་ལེ་ཟེར། འོ་ཡ་ཡ་ཙ་ཙ་ད་དེ་རེད། དེ་ནི་ནངས་ཉིན་ངེད་གཉིས་སྔ་སེ་ཉི་མ་ཡར་ཤོག་ལེ་ལེ་ནི་ལྷ་སུ་ཇོ་བོ་སྒོ་ནས་སྒུག་རྒྱུ་ཚེ་འདི་སུ་སྔ་མ་ཐང་དུ་ག་ན་ཇོ་བོ་སྒོ་ནས་སྒུག་དེ་ཅི་དེ་ད་ངེད་གཉིས་དེ་ནི་ཕ་ཡུལ་ཚེ་རྒྱག་འགྲོ་ཁུར་གི་དེ་ཟེར། དེ་ཁུར་གི་ན་ཡ་ཅི་ཡ་དེ་གི་དེ་འདི་རེད་ཟེར། ད་ཁ་གི་དེ་ནི་འགྲོ་ཁྲ་ས་ཁྲི་སི་ཚེ་དེ་དེ་ཚེ་ཟེར། ཟེར་དེ་དེ་ལ་དེ་ནས་དེ་ག་སོ་ན་ཡ་ཁྱི་ཡ་དེ་གི་ད་ཉི་མ་སང་ཞིག་ཟེར་ལ་དེ་ནས་ཇོ་བོ་རེད་དེ་ཚོ་ཐམས་ཅད་ག་ས་ག་ལ་སྐོར་ར་རྒྱག་དེ་ཚེ་དེ་ནི་ད་ཉི་མ་གསུམ་པ་ཉི་ཕ་ཚོ་ར་ཉི་མ་གསུམ་པ་ཉི་ཕ་ཁུར་མ་ར་དེ་ནི་ལྷ་སུ་ཇོ་བོ་སྒོ་ལ་རྒྱག་སོང་དེ་ནི་ད་དེ་གི་ནི་ཁི་གཉིས་དེ་ནི་སྒུག་རྒྱུ་ཚེ་ཡོད་ལེ་དེ་སྒུག་དེ་ལ་ཟེར་ཡིན་ནང་གི་མང་གི་ད་སྐྱེ་དགོས་སུ་སྐྱེ་དགོས་སུ་ད་ཁོ་གཉིས་ཉི་མ་ཤོག་ལེ་དེ་ནི་དེ་འདི་ཐང་གི་ཚེ་ཡོད་ལེ། ད་ཡང་ཉི་མ་དེ་དེ་འདི་ཤོག་ཚ་ལེ་མི་ཉིན་གུང་ཚུར་འགྲོ་བར་དུ་སྐྱེ་དགོས་ལེ་ཟེར་དང་འོང་གི་མང་གི་ད་དེ་རང་མ་མ་ཚ་དེ་འདི་ཡིད་རྩ་ནི་ཡིན་ཐང་མ་ཚ་དེ་ནང་ང་མ་ཁུ་དེ་ནི་སྐྱེ་དགོས་ལེ་ཟེར་འོང་གི་མང་གི། ཨོ་ད་འདི་མི་འགྲོ་ཡིན་ས་ཨང་ཀ་ཁྱེད་ཡིན་ས་ཀ་ད་གང་ལྟར་དེ་ཁུར་རོགས་པ་ཁྱལ་ཀ་ཤི་རྒྱུ་སོང་ལ་ས་ཨང་ཀ་ཁུ་དེ་སོང་དེ་ནི་ད་ད་ཟེ་ཁུར་གི་དེ་ནི་སྐྲ་དང་སེན་མོ་དེ་ཚོ་ཐམས་ཅད་སྔན་ཆད་ཁུར་དེ་ཁུ་དོ་ལེ་རེད། དེ་འདྲ་ན་ཁུ་དེ་ནི་ན་ཡ་གང་ལྟར་ཤི་སོ་བོ་ན་ཡ་ཡིན་སྲིད་མིན་གྱི་ཤེས་ནི་མ་རེད། གང་ལྟར་དེ་ནི་ན་ཡ་གི་སྐྲ་དང་སེན་མོ་དེ་ཚོ་ཐམས་ཅད་ཁུར་རི་ནང་ལ་སྐྱོ་འདུག་ཟེར། དེ་ཚོ་ཐམས་ཅད་ཡར་དེ་ནི་ཇོ་བོ་ཡིད་བཞིན་གྱི་ནོར་བུ་མདུན་ལ་བཞག་དེ་ཚེ་ལས་ཟེར་ཁུར་གི་ན་སྐྱེ་དེ་ཚོས་ཇོ་བོ་ཡིད་བཞིན་ནོར་བུ་མདུན་ལ་བཞག་འོང་ཚོ་ཁུ་དེ་ཚེ་ཡོད་དེ་ཚོ་ཐམས་ཅད་བཞག་དེ་ཚེ་དེ་ནི་ད་ཁོ་དེ་ནི་ཁུར་འདྲ་དེ་ཁུ་དེ་ནི་རྒྱུ་སོང་ཟེར། ཟེར་ཟེར། དེ་ནས་མར་གྱི་ཐང་འདི་དེ་ལ་ཉི་མ་སྔ་དྲོ་ཟེར་གི་ལམ་ཁ་ནས་མར་ལྷ་ས་ནས་མར་ཉི་མ་སྔ་དྲོ་ཟེར་གི་ལམ་ཁ་ལ་སོང་ལ་ཟེར། ད་ཡར་ལྷ་ས་ནས་ཡར་ལྟ་དེ་ནི་ར་འདི་ས། དེ་ནས་ད་ཕ་ལ་རྒྱལ་ཚང་ལས་ལས་ནི་ལྷ་ས་མི་རི་ས་ལ་རྒྱག་འགྲོ་སོང་། དོན་དག་གི་རི་མཐོན་པོ་གྲངས་བཟོ་རེད་ཟེར། ད་དེ་དེ་ངོ་དགུང་ལ་འདྲ་སུ་བཟོ་རེད་ཟེར། ད་དེ་མདོ་མཐིལ་ཁ་ཚུ་དེ་ལ་དེ་དགུང་ལ་བཟོ་སོ་མི་ཤེས་དེ། གང་ལྟར་ངན་ཆད་དོན་དག་གི་ལ་དགུང་ལ་བཟོ་ཟེར་བ་ལེར། དེ་དགུང་ལ་བཟོ་གི་དེ་མགོ་དང་ཐང་ཚོ་དེ་ན་ཡག་དེ་ནི་དགའ་འདུག་ཟེར། ཨ་ཡ། ད་དེ་གྲོ་ཁ་འདྲ་དོན་སོ་དོན་གྱི་ཁུར་གི་རྒྱལ་ཁུར་དེ་ན་ད་ན་ཡག་དེ་ནི་དགའ་འདུག་ཟེར། ཨ་ཁུར་ཁྱོད་དེ་ནི་ཁྱེར་རེད་དེ། ངེད་གཉིས་དེ་ནི་ཁ་ཚང་སང་ཉིན་གནངས་ཉིན་གཞེས་ཉིན་དེ་ནི་ཉི་མ་གསུམ་པ་གཉིས་པ་ཚང་ཟེར་ལག་ཅོ་གོང་གོ་དགོས་ཀྱི་ཚིག་ག་ལ་ཁྱོད་དེ་ནི་འདི་ཅོ་གོ་དགོས་ནི་མི་དགོས་ཁྱོད་གང་ལ་རྒྱབ་ཟེར་ལ་དེ་ཟེར་ལ་ཟེར། འོ་ཁོ་རྩ་བ་ཉིད་ནས་ཁང་མ་དེ་ཁོ་རོགས་པ་དེ་ཚོ་ཐང་ཆུ་ཡོང་ཡ་ཅིག་མ་ཅིག་ཚེ་ཡ་ཅིག་མ་ཅིག་ཚེ་ག་ཤེད་ཀྱི་སྡུག་པ་ཅིག་ཚེ་དེ་ལ་ཁོ་ཁང་མ་དེ་ད་ཁོས་དེ་ནི་འདི་ནི་མ་ཁྱོད་ཐང་ཨ་འཇི་རེ་སོང་ནི་འདི་དགོས་ནི་དགོས་དེ་ལ་དེ་ཟེར། དེ་ནས་ཁོས་དགོས་ཤེས་རེ་ཁྱོད་ཚོ་འདི་ཚོ་ཁྱེད་མང་གི་ཟེར། ད་ཁོང་གཉིས་དེ་དེ་དགོང་དེ་ནས་དགོས་དེ་གི་ཟེར། ད་མར་སྐྱེ་རྒྱ་འོང་ནི་ཟེར། འགྲོ་དུ་མ་ར་མ་ཟི་མ་ལ་ཐང་ཚོགས་དུ་དེ་ལ། ད་ཁོང་གཉིས་མ་ར་དུ་ཚོང་འདྲ་བོ་ས་ཟིག་གི་ཡ་ར་ཏོག་དུ་ནང་ད་རི་སྐད་འདྲ་སྐད་དུ་དུ་ལང་དེ་རང་མ་ནང་ཚེ་དེ་ལས་ཟེར་ཁར་དུ་ཚོང་ནི་མ་ར་མ་རྒྱ་བོ་འགྲོ་ཁྱེད་གནས་ཚོང་འདྲ་ཡོག་འདི་གི་དགའ་ཨ་རིག་དེ་ཟེར་ལས་ཟེར། གནས་ཚོང་མི་ཡོག་ད་གནས་ཚོང་ཡོག་དུ་མ་དེ་ཁྱེད་མང་གི་ངེད་ཀྱི་དོ་དགོང་འདི་ལང་འདུག་ཡོག་དེ་ཟེར། ད་ནི་ཡ་ཟེར་ད་ཁོང་གཉིས་དེ་རང་མ་དང་ནང་ཚེ་དུ་ལང་དེ་དེ་ཟེར་ལས་ཟེར། ད་མ་ལང་དེ་ནི་དུ་ཚོང་སང་ཡོ་ཡི་ང་ད་མ་ར་དེ་འགྲོ་དེ་འདྲ་དུ་འདྲ་ཟེར། ཁོང་གཉིས་ཡ་ཁ་ཡ་ར་དེ་དུ་ཚོང་དུ་ཏོག་དུ་ན་བྲག་ཁོང་སུ་གི་ཟེར་དུ་ལང་དེ་ལས་ཟེར། མ་ར་དུ་ན་དུ་ཚོང་སང་ཡི་ང་ཟེར་མ་ར་དེ་གི་ཟེར། ད་འགྲོ་དེ་གི་འདི་ཁྱོད་ཚོང་སང་ཡི་ང་ཟེར་མ་ལང་གི་ཟེར། དེ་ནས་ཁོང་གཉིས་ཏོག་དུ་ན་དེ་དེ་ཚེ་ལས་ཟེར། དེ་ནས་ནང་ཚེ་ད་ཁོང་གཉིས་ཀྱག་ཟིག་གི། མ་ར་གཉིས་ཡིན་ཤི་འདྲ། མ་རེད་གོ། མ་ར་དགུན་ཁ་འདྲ་རེད་དེ་ཟེར། ཁོང་གཉིས་ཟ་རྒྱུ་འཐུང་རྒྱུ་འདྲ་ཤེས་ར་ཀྱི་མང་གི་ཟེར། ད་ཁོ་རྩེ་སྤྲི་ཡི་རྒྱག་འགྲོ་བ། ཧར་ཉང་བ་ཚ་གའུ་དེ་ཨ་ཁོ་རྩེ་འདི་ཟ་རྒྱུ་འཐུང་རྒྱུ་སྤྲི་ཡི་རྒྱག་འགྲོ་དེ་ཟེར། ད་ཁོ་ཟ་རྒྱུ་འཐུང་རྒྱུ་ཨོ་ར་ཆེ་ཤི་དུ་ཚོང་སང་ཡི་ཟེར་མ་མ་ལ་མང་གི་དེ་ཟེར་ལས་ཟེར་བ་སྐྱ་བ་མ་སྐྱ་མ་རག་རྒྱུ་རེད་རག་རྒྱུ་རེད། དེ་ནས་ཁོ་ཡོ་ཅག་འདྲ་ཀི་ཟེར་གའུ་དེ་ལས་ཟེར། ཉ་མ་ཚ་ཆེན་པོ་ཚ་ཁྱོད་ཐུག་མ་ཚོ། ད་ཤ་དེ་འདྲ་གླེན་པ་དེ་འདྲ་ཁུང་གི་ཟེར། ཀོང་པོ་དེ་འདྲ་ཁུང་གི་ཟེར། ཡེ་ཁོ་ཡེ་མ་ཁོ་ཁྱེད་མང་གི་ཟེར། ད་རེ་ཁུ་ཟེར་གི་གང་ཁོང་དེ་འདྲ་ཟ་རྒྱུ་ཁོ་ཐང་འདུག་ཟེར། ཡང་ད་ནི་ད་ཁོ་གི་དོན་དུ་རོགས་པ་ཡིན་ནི་རེད། ད་ཁོ་གཉིས་ད་ན་དེ་དེ་ཚེ་ལས་ཟེར། དེ་ནི་ནང་ཚེ་མ་ར་གཉིས་དེ་ཚེ་ལས་ཟེར། གཉིས་འདི་དེ། ད་ཁོ་འདྲི་ཙམ་མ་ར་ཉང་འདི་དེ་ལ་ད་སྡེ་བ་ནང་གི་ཁྱི་ཐང་གི་མ་ར་ནང་གི་ནང་ཚེ་ཡོང་འདྲ་ད་ང་ཚོ་ཁྱི་སི་སྐྱོང་གཉིས་དང་པོ་ཚེ་ཁྱེར་ཡོད་སོང་ནི་དེ་ཡར་མ་ཟེར་ལ་ད་དེ་མ་གི་དེ་དེ་སྡེ་བ་སང་གི་བཟོ་གི་དེ་ཁྱི་ཐང་གི་ཚ་ཟའུ་དེ་ཟེར་སོང་། ད་འགྲོ་དེ་དེ་ཁྱི་མང་པོ་ཡིན་ཕ་ཁྱི་ཐང་གི་ཚ་དེ་དེ་དེ་ཚེ་ཡ་ཟི་མ་ཟི་དེ་ཚེ་འགྲོ་ཟེར། ད་ཁོའི་ཉང་འདི་བཟོ་གི་ད་རེ་ན་ཡ་ཁྱི་དེ་ཁོའི་ཉང་འདི་ཁྱི་ཐང་གི་ཟའུ་དེ། ད་ཐེ་ཚེ་རེ་ཚོ་ཉེ་ཐང་ཅིག་ག་གར་ཚེ་གྲོགས་སུ་ཉེ་འདག་སུ་ཕ་ཡིན་ཁྲ་སུ་ཕ་ཕ་ཁ་ཉེ་ཁྱི་ཐང་ཅིག་ཚ་ཟའུ་ད་ཅི་སྡུག་པ་ཅིག་ཅི་ཚེ་འགྲོ་སུ། ད་ནི་ཁོ་ཁྱི་གང་ལྟར་ཀུར་ཁྱི་ཨ་མ་གོ་རེ་ད་ཉེ་དེ་ལས་ས་ཉེ་འདི་ད་དེ་ནང་ང་མ་ཡ་ཡ་ནང་ལོང་དེ་དེ་ལ། ཡང་མདོ་དགོང་གི་རེ་གི་ནང་ནི་ཁོང་ཤ་ཟོས་དེ་ཤ་འདྲ་ཅན་ག་ཡོང་འདྲ་ཟ་ཡུ་ཟ་ཚོ་སང་གི་རེ་དེ་ཟོས་དེ་རེ་གི་དེ་གང་གང་བཙོང་ཀྱང་གི་སི། ཨ་ཁར་མདོ་དགོང་ཁྱོད་ཀྱི་འདི་ན་ཤ་འདྲ་ཅན་ག་ཉུང་ཉུང་མ་ཟོས་ཀྱང་ཅན་ག་ལས་མི་འདུག་ཁྱེད་མདོ་མོ་མང་པོ་མ་འདྲ་ག་ནས་དུ་ཁོན་ཟེར་དེ་ཟེར་ལས་སི། ཨ་ཁྱོད་ཀྱི་མ་རེད་རེད་མི་མདོ་དགོང་ངས་དེ་མེ་སྡེ་བ་ནང་དུ་བྲིས་དེ་ཤ་དེ་མང་པོ་གཞན་ཚང་དེ་སི། ཡ་ད་ནས་ཁྱེད་ཚོ་འདི་ཅི་ཁྱེད་མང་གི་སི། ད་ཁོ་གཉིས་ཤ་དུ་སོ་ཐང་ཁྱེད་ཁུར་གི་རྒྱལ་ཁུ་དེ་སི་ཡང་ཁོས་ཤི་རེ་ཁྱེད་ཁུ་དུ་གི་མི་འདུག་ད་ཁོ་གཉིས་མ་ར་ཁྱེད་རྒྱལ་སི་ན་སི་ཙེ་སོང་སི་ཁྱེད་སོང་སི་ཁྱེད་སོང་། ད་ཉི་མ་ཡ་ཟི་གི་ལང་ཁར་སི་ད་ཙོང་ཐོང་ཁྱོད་ཁྱོད། རེད་དེ་གི་སི་དེ་འདི་གྲོ་ཧ་ཡོང་རྫོ་པ་ཁུར་གི་རྒྱལ་ཁུ་ཨ་རྒྱལ་འདུག་ད་ཁུར་ལ་སྔན་ཆད་དུ་ཉེ་དུ་ཁྱེད་འདྲ་འོང་ད་ད་ཤ་བུ་གི་སི་ད་རྒྱུ་རྒྱུ་གི་སི་ད་ཁུར་ངུ་སོ་ཁྱོད་ཁྱོད་སང་དེ་འདྲ་སོང་སི། ཡང་ད་ད་ཉི་མ་ད་ཡ་ཟི་གི་ལང་ཁར་ད་ཉེ་ཚི་ཉེ་ཚི་ཡང་གྲོང་ཚོ་འདྲ་བཟོ་བ་ཟེར་ལ་ཐང་ཚི་སི། ད་མ་ར་དེ་ནི་གྲོང་ཚོ་དེ་ར་འདི་ས་ཟེར་ཐང་འདི་མི་འགྲོ་ར་དེ་རེད་དེ་ཤི། དེ་ནས་ཁོང་གཉིས་འདི་ལང་འདུག་ཟི། ཨ་ཁོང་གཉིས་གྲོང་ཚོ་ནང་ལ་ཁྱེད་མ་སོ་སི་ཟ་རྒྱུ་འཐུང་རྒྱུ་དུ་སུ་ཐང་གི་གོ་སེམས་འདྲ་ཁྱེད་ཚི་ཁྱེད་མེད་ལེ་རེད་དེ་ཁོང་གཉིས་གྲོང་ཚོ་ནང་ལ་ཁྱེད་མ་སོ་ད་ལང་དེ་རེད་སི། འདི་དུ་དེ་ལ། དེ་ནས་ཡང་ཁོང་གཉིས། ད་ཅ་འདྲ་ཡག་གི་ཤ་འདྲ་ཅན་ག་སུས་དེ་ཚེ་ཚོ་དུ་མ་ར་ཉེ་དེ་ལ་སི། ཉེ་འདི་དུ། ཡང་ནང་ཚེ་ཁོ་གཉིས་འདྲ་ཚ་གཉིས་འདྲ་ཚ་ཞིག་འདྲ་ཚ་རེ་ཚོང་ཟེར་ད་འཇིག་རྟེན་ལ་ཡང་མ་གྲོང་ཚོ་ནང་ཁྱི་ཐང་ཁྱི་ཚ་ཟ་ནི་ཉ་ཐང་ཁྱི་གི་ག་ཟེར་མ་ར་བར་ཟེར་ད་གཉེན་ད་སུ་ཕན་ད་སྨྱོ་འདྲ་འདྲ་འདྲ། ཨ་ཁྱི་ཚེ་འདི་དྲང་འདྲ་སོང་ཚེ་ཞིག་ཁོས་ཁྱི་ཟླ་བ་འདྲ་སྲིན་མོ་མ་ཟླ་བ་འདྲ་ཁྱི་སྲིན་མོ་མ་ཟེར་ན་ད་ཁྱི་ས་ལ་མི་ས་ན་ར་ཤོག་གི་ལེ་ཟེར། དེ་ཁོ་ནང་ཚེ་ཁྱི་ཚེ་འགྲོ་སོང་ཁོ་ག་ལེ་ཡོག་ཙུག་ཙུག་འདྲ་ཚེ་བཅད་དེ་ལེ་ཟེར། ཨ་ཁོ་རོགས་པ་མང་གི་ཟེར། ཁོ་ན་ཡ་ཙོ་གི་ར་ཁོ་ན་ཡ་མང་གི་ཟེར། ད་ཁོ་ཀིར་ཨ་ན་ཡ་གང་ཁྱོད་ཁྱི་རིགས་དེ་འདྲ་སོང་ཡ་ཉ་མ་ཉ་འདྲ་ཚེ་ཟེར་ལེ་ཟེར། ཡ་ད་ཉ་སར་གང་ལྟར་རྩ་པ་ཟིག་ཤལ་གཉིས་དོ་གྱིར་རྩ་པ་དུ་སུ་ཐང་ཁྱི་ཡ་ཁྱི་འོང་དུ་ཁོ་རྒྱལ་བསྟན་དུ། ད་ཁོ་ཁེར་བསྟན་དེ་གྲོགས་ནང་ཉིད་དུ་ད་གྲོགས་ཚོང་ཟེར་ཡ་ཁོ། ད་ཁྱི་ན་ཡ་དེ་ནང་ཚེ་འབྲུ་ཁྱི་གང་ལ་རྒྱོ་ཟེར་ན་ཟེར་ག་ད་ཚེ་ནང་གི་ནང་གི་ཕ་མ་ཚེ་ཟེར་ག་རྒྱོ་འབྲུ། ཁྱི་རིགས་དེ་སོགས་ད་དེ་སོང་དེ་ལས་ཟེར་ད་སྐྱེ་དགོས་ཟེར་སྐྱེ་དགོས་ཟེར་ག་ར་གྱི་མང་ཟེར་དེ་རྒྱ་རྒྱ་གྱི་དུ་སོ་ཡ་འགྲོ་མ་འགྲོ་འདྲ་ཚིག་གི་ལས་ཚེ་ལས་ཟེར་ག་ར་གྱི་མང་ཟེར། ད་ནི་མར་ཉིད་དེ་ལས་ཟེར་ད་ཐེ་ཚོམ་མ་གྲོང་པ་ནང་དུ་ག་ཟེར་ད་ཁྱི་ཐང་ཁྱི་ཙ་སོགས་ཉེན་བདག་སུ་ཕན་ཙ་ཚེ་ཁྲ་ཟེར། ད་ནི་ཁོ་མ་ར་དེ་འདི་ཡ་དེ་ལས་ཟེར། དེ་ཚེ་རིགས་ཚོགས་དུ་ཁོའི་འདྲི་ཚེ་ཕ་ལྟ་འདི་དེ། ཕ་ནང་གི་ཁ་ཡིན་འདྲ་ཟེར་ལྟ་འདི་རྫོ་གི་རེད། ད་མ་གཞི་ནས་དེ་འདྲ་ཟླ་བ་འདྲ་ས་ལ་མི་ས་ན་འདྲ་ཤོག་ཏུ་གི་ཟེར་ཕ་ནང་གི་ཁ་ཡིན་ལྟ་འདི། ཕ་ནི་ཚེ་ཉེས་རྒྱོ་ཟིག་ད་ཉེས་ཟེར་ན་གང་ལྟར་ཁྱི་ན་ར་ར་འདྲ་རྒྱོ་ཟིག་ད་ཁོས་དེ་ན་ན་ཡ་དེ་གང་ཡིན་རེ་སོང་ཚེ་ད་ཚེ་ནང་གི་ཡིན་ས་ཨང་ག་སོང་གང་ལྟར་ཁོ་གི་ཡོག་མགོ་མགོ་ཙོག་ཙོག་ག་ཁྱི་མ་ཚེ་བསྡད་དེ་ལས། ད་དེ་ཚེ་ཐོག་ཁྱི་ཉེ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 ་རེད་དེ་ཟེར། དེ་ཚེ་ཝང་ཙི་གི། ཕ་གི་རྟ་འདི་ཚོ་ལུས་པོ་དེ་ནི་ཁྲ་ཁྲ་སྐྱོང་ཁ་འདྲ། མགོ་དེ་ནི་སྐྱོང་ཁ་རེད་དེ། ལུས་པོ་དེ་ནི་མྱི་གི་ལུས་པོ་རེད་དེ། དེ་འདྲ་ཟིག་རྒྱག་ཟིག་ད་སྐྲག་ནོ་སྐྲག་ཟིག་རེད་ཟེར། ད་ཁོས་ཅི་བལྟས་དེ་ཚོ་མར་སྟོན་ཅི་ཇེ་ཉེ་ཇེ་ཉེ། ད་ཕ་ཆེ་དེ་ནི་གོམ་པ་ལྔ་དྲུག་ཟིག་ཚང་ཐང་གི་ཟེར། མགོ་དེ་སྐྱོང་ཁ་མགོ་འཇོག་དེ་དེ་འདྲ་ཟིག་ལ། ལུས་པོ་མྱི་གི་ལུས་པོ་རེད་དེ་ཅི། ད་ནི་མ་དྲ་བུ་འདྲ་འགན་ཅི་གང་དང་ག་སོང་དགོས་དེ་ངོ་འདྲ། ད་དེ་ཚོ་ཇེ་ཉེ་ཇེ་ཉེ་འདྲ་ཚེ་ཟེར། ཁོ་རྩ་ལ་ཐང་ཚ་ཡར་ཕུད་མར་ཕུད་འདྲ། ཡར་ཕུད་འདྲ་མར་ཕུད་འདྲ་འགའ་ཚེ་དེ་ཟེར། དེ་ཚོ་ཁོ་ན་ཡ་དེ་རེད་ག་ལེ་མ་ར་ནོ་ཉེ་ཡི་དེ་ཟེར། ད་ཀྱེ་སྐྲག་སྣང་ཟིག་རེད་ཚོ་ཟེར། ཡ་ད་ན་ཡ་དེ་ཁྱེད་འོང་དེ་བརྒྱ་ཆ་100་དེ་ན་མི་མ་ཡིན་ཟིག་ཡིན་ཟིག་སོང་། ད་འདྲེ་འདྲ་ཁྱེད་སོང་ན་ཁྱེད་ཡིན་ས་འོ་སོང་། ཁོ་དེ་ན་འགུལ་མི་འགུལ་ཆུ་སུ་ཕེབས་མ་དེ་ཚོ། ད་ནང་དེ་ལ་ཉེ་དེ་ཁྱེད་ས་ཡོང་ཉེ་ཟིག་སེམས་མ་དེ། ད་ཉེ་དེ་ལ་ཟེར། དེ་ནང་སྔ་མ་ཡང་ནང་ལོང་དེ་ལ་ཡ་ད་སྐྱོང་ཁུ་མགོ་ཅན་ཟིག་ཁྱེད་འོང་དེ་རེད། ཁོ་ན་ཡ་དེ་རེད་གི་ཟེར། ན་ཡ་དེ་རེད་གི་ཟེར། ད་ནི་ད་ཁུར་གི་ཡོང་ཁ་ཚོ་ཁུ་བའི་དེ་ནང་གང་ཁོང་འདྲ་གང་ལེན་འདྲ་རེད་གི་དེ་རེད་གི་ཟེར། ད་ན་ཡ་ཤ་སོ་དེ་འདྲ་སྐྱ་ཐང་དེ་ཚོ་དེ་ཟེར། ཡ་ད་ཁོ་ཡ་ཟེར། ད་ཁོ་ཤི་རེ་ཤ་ཆི་ས་ཐོ་ས་མ་འདྲ་ཟེར། ད་ཤ་ཟ་རེ་ཟོ་ཡིན་ནི་མང་གི་ཟེར། ད་སྐྲག་སྣང་འདི་པ་ཀྱི་སྐྲག་སྣང་རེད་དེ་རེད་ཚོ་ཟེར། ད་འགྲོ་འདི་ཀྱི་གོ་ཆ་མང་གི་ཟེར། ད་གང་ལྟར་དེ་འདྲ་ཟེར་དེ་དེ་ལ་ཟེར། ད་ཉིན་གུང་རེ་རེ་ཡོང་འདྲ་རེད་ཚོ། ད་ངེད་གཉིས་འགྲོ་ཟེར། ཁུར་གི་དེ་ཟེར། ད་ཁོ་དེ་ཀྱི་སྐྲག་སྣང་ཉན་གི། ད་དེ་ན་ཡ་དེ་དེ་འདྲ་རེད་གི་སོང་། ད་ཁུར་གི་དེ་ནི་ཅ་ལག་ཐོག་སོ་ཐང་ཅིག་ཁུ་གི་ཅ་ལག་རྫས་རྫས་འདྲ་དེ་ཉང་བ་ཚོ་ཁུ་རྒྱུ་ཐོག་སོ་ཐང་ཅིག་གི་ཁུར་རྫས་རྫས་ཁ་རྒྱབ་ལ་སོང་། ཁུར་སྔོ་སོང་ནི་རྒྱབ་དེ་ཟེར། དེ་ནས་མ་ར་ཅེས་སོང་ལ་ཟེར། མ་ར་འགྲོ་དུས་དེ་ལ། ཡང་དེ་རང་མ་ནང་ཚེ། ཡ་ར་ལུང་པ་ཟིག་གི་ཕུ་དེ་ལ་ཐང་དེ་རེད་ཟེར། མོ་གི་དོན་དུ་ལུང་པ་གི་མདའ་དེ་ལ་གྲོང་པ་མང་པོ་འོ་ཁྲ་ཟེར། ཁོང་གཉིས་དེ་ལུང་པ་དེ་ཕུ་དེ་ལ་ཐང་དེ་མི་རོ་དེ་ཟེར། ལུང་པ་གི་མདའ་དེ་ལ་མར་ཁྱི་ཟ་འོ་ཁྲ་ཟེར། ད་གང་ལྟར་དེ་ཤི་ནས་ནི་གྲོང་པ་མང་པོ་ད་སྡེ་བ་མང་པོ་འོ་ས་གྲོགས་སོང་དགོས་དོན་དག་ཟེར་རེད་སོང་ཟེར། ད་ནི་ཁོང་གཉིས་དེ་གྲོང་ཕུ་དེ་ལ་བསྡད་ལ་ཟེར། འདི་དེ་དེ་ལ་ད་ནི་དེ་ན་ཡ་དེ་དེ་རང་མ་ནང་ཚེ་ཁྱི་ཚོ་དོ་ཟེར་ན། ཡ་ད་ངེད་གཉིས་ནང་ང་བརྒྱ་ཆ་100་མ་ཡེ་རོགས་གི། ད་ངེད་གཉིས་ད་གཟུགས་སེམས་ཀྱི། དེ་ནས་གཟི་དར་པོ་ཞིག་ད་གང་ལྟར་རྒྱུ་ཆི་མི་དགོས་ཆི་དེ་ནི་ང་གཉིས་ཀྱི་ཆི་དགོས་ཉན་དེ། ད་མ་ཡེ་རོགས་ད་ནང་ང་ང་གཉིས་ཕི་ལེ་རེད་དེ་ཚོ་དུ། ད་དེ་ནས་སོང་དེ་ཅི་སྐད་ཆ་ག་ཚ་པོ་མ་འདྲ་ཤེས་དུ་སོ། ད་ནང་ང་ང་གཉིས་ག་ཤི་ཟེར་ཐང་འདྲེ། ད་ན་ད་ཚོང་ཉན་ཡོང་རེད་འོང་། དེ་ནས་ཕར་འགྲོ་ཅི་དེ་ག་ཤི་སྡེ་བ་ཟེར་ཐང་ཡིན་ན། ད་ན་ད་ཚོང་སྐྱེ་བོ་རུ་ཚ་ཁྲ་ཁྲི་ཁུར་ཤི་དེར་ངོ་ནས་ཅི་ཚོ་འདུག་ཡ་ད་ཁུ་དེ་དེ་དུ་སེམས་ཐག་གལ་སྐྱེ་དེ་ན་ཡ་དེ་སྔན་ཆད་ནི་ཤ་ཚ་ལ་མི་ཤ་ཚ་ལ་ཡིན་ས་གི། ད་འདི་དེ་འདྲེ་འདྲ་ཁྱེད་ས་གང་ན་གང་ལྟར་དེ་སོང་ཚུལ་ཟེར། ད་དེ་འདྲའི་སྐད་ཆ་བཤད་འདུག་ཟེར། ད་ནང་ང་བརྒྱ་ཆ་100་ང་གཉིས་མའི་སྡེ་བ་ནང་ཆེ་དེ་ད་འདི་ཕུ་གི་ཆེ་རྒྱུ་སྐུ་འོང་གི་རེད་གོ་དེ་ཚོ་འདུག་ཡ་ད་ནི་ད་དེ་རང་མ་ནང་ཚེ་ཁོང་གཉིས་ལྕགས་ཟིག་ཐང་མ་ར་གཉིས་དེ་ཚེ་དེ་དེ་ལ་ཁོ་དེ་ཉན་འདི་ཅི་ཅི་མང་ཟེར། དེ་དེ་ལ་ཟེར་དེ་ཚེ་ར་ཚོ་ནང་གཞུང་ར་ཟིག་རེད་དེ་ཟེར། ད་སྡེ་བ་འགྱངས་ཤི་རེད་འོ་དྲ་ཟེར། དེ་ཚེ་ག་ལེ་ཡང་མགོ་བཀྱག་དེ་ནི་དེ་ན་ཡ་དེ་ཚོ་ར་ན་ཡ་དེ་ག་ལེ་ཡང་མགོ་བཀྱག་དེ་ཚེ་ཟེར་གི་ཟེར། ཁོས་ད་ཕ་ཉལ་ས་ཤ་ནི་ད་འདི་དེ་དེ་ལ། ཁོ་གི་རྩ་ལ་ག་ལེ་ཡོ་རྒྱབ་ཚང་ཟེར། ཁོ་ངོ་ལྟ་ཡོ་ཙེ་ཚང་ཟེར། ད་ཁོའི་མི་རིགས་ཁ་ཙེ་གཉིས་དེ་ཙེ་དེ་དེ་ལ་ཐེ་ཚེ་སྤུ་ལྡན་འདྲ་ཚེ་སྤུ་ལྡན་འདྲ་འགའ་ཙེ་དེ་ཟེར། འོ་ད་འགྱེ་ཐན་དེ་འདི་ལུས་པོ་འདི་ནི་མྱི་གི་ལུས་པོ་རེད་ཟེར། མགོ་དེ་འདི་རྐྱང་གི་མགོ་འཇོག་དེ་ཟེར། དེ་འདྲ་ཟེར་འགྱུར་དེ་ནི་རྟ་མ་གི་དེ་འདི་ལུམ་པ་དེ་ཁུག་དེ་ནི་མར་རྒྱབ་དེ་ཟེར། ཉ་མ་ཙ་རེ་དེ་ཟེར། ད་དེ་སྡེ་དེ་གི་ནང་ན་འགྱེ་ཐར་པང་ད་མྱི་ཐང་ཆེ་བོར་ཙེ་གི་ཟེར་གྱི་ད་ཁྱི་ཐང་ཆེ་ཙེ་ཟེར། ད་ཉེན་བརྡ་ཟེར་ཕ་ཡིན་འདྲ་ཟེར། ད་ལྟ་དེ་ཉི་མ་ནི་སྨྱོ་ལེ་འདྲ་དེ་ཙེ་འདྲ་ཟེར། ད་ཁོ་འཛི་སྐྲག་སྣང་ཟེར་རེད། འོ་ད་བརྒྱ་ཆ་100་དེ་ན་ཡ་དེ་ལོས་ཡིན་སོང་དགོས་དེ་རེད་དེ་ཟེར། དེ་ནས་ད་ནང་གཞུང་ར་ཟེར་རེད་ཀྱི་དེ་ཟེར། ཨ་ན་མ་ན་ཁ་ཚོང་དེ་ངོ་ར་ཙི་ཀྱི་ནོ་ར་ར་འདྲ་ཐང་འདུག་ཟེར། ད་མ་ར་རྒྱལ་ཐང་འདུག་དེ་ལ་འོ་ད་ལུས་པོ་འདི་ནི་མྱི་གི་ལུས་པོ་རེད་ཟེར། མགོ་འདི་ནི་རྐྱང་གི་མགོ་འཇོག་དེ་ཟེར། དེ་འདྲ་ཐང་འདུག་ཟེར། མ་ར་དེ་ནས་ན་ཡ་དེ་གི་ཉལ་ས་གི་ནང་ནས་མར་ཉལ་དེ་ཟེར། དེ་ནས་དེ་ནང་སྔ་མ་ཡང་ནང་ལོང་དེ་དེ་ལ་ཡ་ད་ན་ཡ་དེ་ད་ཨ་ན་མ་ན་རེད། དེ་ནས་མ་ར་ཀྱི་སོང་ལེ་ཟེར། མ་ར་ཀྱི་འགྲོ་ད་ཐེ་ཚེ་ད་གཉེན་འདྲ་མང་པོ་མ་སོང་མ་ནས་ཡ་རྒྱ་བོ་ཟེར་གི་ཟེར། ད་གཉེན་འདྲ་མོ་མ་ཟི་མ་ནས་རྒྱ་བོ་ཟེར་གི་ཟེར། དོ་སོ་ཐང་གི་ཏང་ལ་སྤུ་མོ་འདྲ་ཙི་ལེ་ཟེར། ཁོང་གཉིས་ངན་ལ་སྤུ་མོ་འདྲ་ཙི་ལེ་ཟེར། དེ་ཙི་འདུག་ཁྱེད་རིགས་དེ་འདྲ་ཙི་ཁོས་དེ་ནི་ན་ཡ་ཁྱེད་དེ་གི་ཕག་ཅི་ཙི་ལེ་ཟེར། འོ་ད་ཁོང་རང་ངི་ས་སྡེ་བ་གི་ནང་ནི་ད་བདུད་པོ་སྤྲང་བོ་ཟེར་དེ་མདོ་དགོང་དེ་ར་མྱི་རེ་རྫོགས་གི་ནི་མྱི་ཨེ་ཤི་མོ་ད་སྤྱང་ཁི་རེ་རྫོགས་འདུག་སྤྱང་ཁི་རེ་རྒྱུ་མེད་སྤྱང་ཁི་རེ་རྫོགས་རྒྱུ་མེད་དེ་འདྲ་སྤྲང་བོ་ཟེར་ཐང་དེ་ནི་ཁོང་ར་སྡེ་བ་དེ་གི་ནང་ནི་ད་དུ་ཚོང་རེ་དེ་འདྲ་ལའུ་ཅི་ཨ་ཅི་ཅི་ང་རེ་སོ་དེ་ནི་མྱི་རེ་སེ་རེ་ད་རེ་རེ་མྱི་རེ་ད་ཁྲ། ཁྲ་ས་དེ་འདྲ་ཚེ་ཚེ་དེ། འོ་ད་ཁོང་ར་དེ་ནི་སྡེ་བ་འདི་གི་ནང་འདུག་ཕེ་ས་མང་ག་ཁྱོད་ཉིད་ཨ་ཅོ་གནས་སྐོར་བ་འདྲ་ཁྱོད་རང་འདང་འདྲ་འདྲ་ཁྱོད་ཨེ་ཤེས་རྫོ་དེ་རྫོ་འདུག་རྫོ་འདུག་ཟེར། དེ་ནས་ད་ཁོ་ཁྱོད་ད་དེ་ན་ཡ་ཁྱེད་དེ་གི་གང་ལྟར་ཁོ་ད་འདང་ཅིག་གང་དུ་ཤེས་རེ་གྲངས་མ་ཁྱེད་ཤེས་ལེ་མ་རེད། གང་ལྟར་ཀྱ་ཨ་ཅོ་གནས་སྐོར་བ་ཟེར་ཁྱོད་གཏོང་གི་དེ་ནི་ལང་ཁ་ཁྱོད་ར་ད་མི་དེ་མ་ད་ཡ་ར་བླ་མ་འདྲ་འཇིག་དེ་འདྲ་ཚེ་དེ་གཏོང་གཏོང་ཤེས་ཀྱི་རེད། དེ་ཤེས་རེ་གྲངས་མ་ཁྱེད་གང་ལྟར་ཤེས་ལེ་ས་མང་གི་ཁྱེད་མི་ཤེས་ཚོགས་དེ། ད་ད་ཟི་དེ་ན་ཡ་ཁུར་རོ་པ་དེ་འདྲེ་འདྲ་འགྲོ་རྒྱུ་གང་ལྟར་འདྲེ་འདྲ་རེད་དེ་སྟེགས་ཟི་དེ་འོ་འདང་ཤེས་ཁོང་ཉིད་དེ་ད་ཅི་དགོས་ཅི་མི་དགོས་ཁྱོད་ཁྱོད་ར་ཁྱོད་འདང་དགོས་ན་དེ་འདང་ཤེས་ཚུ་ཁུར་གི་སྐད་ཆ་དེ་ཤེས་དེ། ད་ནི་ཁོས་གི་ཤེས་ར་ཁྱོད་ཚོ་འདི་ཚོ་ཁྱེད་མ་གི་ཟེར་བ་ད་དེ་དོན་ན་འདང་ཤེས་ཁྱོད་ར་འགྲོ་ཤེས་ཁོང་རང་ངི་སར་སྐྱེ་ཡིན་ད་མིན་ད་སྐྱེ་འགྲོ་རོགས་ཟེར་ཟི་ད་ཉི་གི་ཡ་ཟི་གི་དེ་ད་ད་འདྲ་ཁྱེད་ག་ཐན་ཁྲེ་ཐང་དུ་གི་ཟེར་ཁོང་ཉིད་དེ་ནི་ལྟ་གོང་བཞག་དེ་ནི་ཁྲེ་གི་དེ། ཁྲེ་དེ་དེ་ལ་དེ་སྡེ་བ་དེ་གི་ནང་ད་ལ་ཙ་སང་ངེ་ཟེར་ད་ཉི་རྒད་པོ་ཟི་སྨྱོ་དེ་ནི་མ་ར་ད་སྐྱེ་ར་མ་ལ་དེ་ནི་ག་ཚེ་ཡ་གི་མ་གི་ཚེ་ད་ཡར་རྒྱབ་མར་རྒྱབ་ད་སྨྱོ་ནག་སྟེར་དགོས་རྒད་པོ་ཟི་ཡ་གི་མ་གི་ཚེ་དེ་ཚེ་ནི་ཟི་ཚེ་དེ་དེ་ལ་ད་ནི་ད་ཁྱོད་ཉིད་ཁྱོད་རང་འདང་ཤེས་ནི་ཁྱོད་ནང་བཙན་གྱིན་ད་རུ་ཁྱོད་ཁོང་རང་ཨ་ལ་འདི་ད་དགོན་པ་ཚོ་ད་ད་ཧ་ཉི་མ་ཉི་ཉི་སང་ཟིལ་སང་དེ་ཚོ་དགོན་པ་ཚོ་ཡིན་ཐའུ་ཉི་མེད་དོན་དག་ཟིག་ཡིན། དེ་ནི་འདོན་པ་ཚིག་སྐྱེར་མ་འདང་ཤེས་གི་ཁོང་ཚོ་སྡེ་བ་འདི་གི་ནང་དུ་ལ་མི་ད་ཨ་ཅུ་ནི་གོ་བ་ཁྱོད་ཉིད་ཁྱོད་རང་འདང་ཤེས་དེ་ཚོ་ཀྱེ་འདང་རོགས་ཀྱི་འབྲི་རོགས་ཀྱི་ཟི་དེ་ཚོ་དུ་ཟེར། ཁོས་དེ་ཡང་ཁྱེད་མདའ་ཤེས་ལ་མ་དེ་ན་མ་འདི་འདྲ་མདའ་དེ་དེ་ཟེར། ད་ཁོས་ཁྱེད་མདའ་ཤེས་ཧ་ཧ་དེ་ཟེར་དེ། མཛོ་དེ་དེ་ལ་དེ་ནས་ད་ནད་པ་དེ་དེ་སྨྱོན་པ་དེ་ཁྱོད་ནང་ལ་བ་ལེ་རེད། ད་སྨྱོན་པ་དེ་ཁྱོད་ནང་ཡོད་ཡོད་ཟེར། ཁོང་གཉིས་དེ་ནས་མདའ་ལེན་ར་སྐྱེ་རྩིས་རེད་ཟེར། སྨྱོན་པ་དེ་འཇང་ཤི་རེད་རྒྱག་དེ་ཟེར། ད་ཁོང་གཉིས་དེ་གང་ལྟར་ཁོ་ལ་ནུས་པ་ཅོ་ལ་མ་ད་སྐྱེ་དེ་གོ་དེ་ནི་འདྲེ་ཡིན་བརྒྱ་ཆ་100་རེད་འདུག་ལེ། འོ་དེ་དེ་ལ་ཏིག་ཅིག་ད་འདོན་པ་འདྲ་མདའ་ཧ་ཟེར། གང་ལྟར་ཁྱེད་ཚོས་འོ་ཟིན་ཁྱེད་ཡར་མ་ཚད་དེ་དེ་ལ་འཇང་ཤི་རེད་རྒྱག་ནད་པ་མར་དེ་སྨྱོན་པ་དེ་ཚོ་གི་ར། ད་དོ་ཟེར་དེ་ནི་མར་ཡ་རྒྱུ་ལས་ར་གང་གི་ཉག་ཐང་གི་ནའི་འདི་དུ་མོ་རོ་ས་རེད། དེ་ནི་ད་ག་ཚེ་ལས་ར་ཡེ་ཚེ་ཡེ་མི་ཚེ་ཁྱེད་མང་གི་ཟེར་དུ་གོ། ད་ཁོང་གཉིས་དང་ལ་ཐང་ཚོགས་དེ་དེ་ཁྱོད་ནང་གི་འདོན་པ་འདྲ་མདའ་ཧ་ཟེར་དེ་ཚེ་དེ་དེ་ལ་འཇང་ཤི་རེད། རྒྱག་དེ་ནི་གང་ཁྱེད་ཚེ་ཁྱེད་ཟེར་ཚ་ན་ཟེར་མེད་ལ་ཕར་འཇང་ཤི་ལ་རྒྱག་དེ་སྨྱོན་པ་དེ་ཁྱེད་གྲོགས་དེ་དེ་སོང་དགོས་དེ་འདྲ་རེད། ད་དད་པ་སྤྲང་བོ་ཤོག་དེ་སུ་ཡུལ་དེ་དེ་རོགས་གི་ད་ངོ་མ་ཨ་ཁྱོད་གནས་སྐོར་བ་ཁྱོད་ད་སངས་རྒྱས་དངོས་བཟོ་དེ་ཁྱོད་ཉིད་རེད་གི་ཟེར། ད་དེ་བཟོ་དེ་ཟེར། ན་ཡང་ད་འབོ་བ་རྒྱག་དེ་ཟེར། ད་གང་ལྟར་དོན་དུ་ལག་དེ་ནས་འབོ་བ་རྒྱག་དེ་ཟེར། སོ་དེ་ནས་འབོ་བ་རྒྱག་དེ་ཟེར། ད་ལག་ཅི་ཨ་ཅི་ཁྱོད་ང་དེ་ནས་སོ་གཉིས་སང་སང་ཡེ་ཡར་མ་དེ་ནས་མ་ཁྱེད་ར་ཤ་བཙོན་པ་བཙོ་གི་ན་ད་ཟ་གི་ཐུན་གྱི་ལྟ་དེ་གི་མང་ཟེར་བ། ད་དེ་ས་ཙམ་འབོ་བ་ཆེན་པོ་རྒྱག་དེ་ད་ཁོ་གཉིས་ང་ཚོ་ཟེར་བ། ད་ཁྱོད་གཉིས་འདྲ་དེ་དུ་སངས་རྒྱས་དངོས་ལྟ་བུ་ཟེར་རེད་གི་ཟེར་ཟེར་ང་ཚོ་ཟེར། ང་དེ་དེ་ལ་ད་ཁོས་དེ་དུ་རོགས་པ་འདྲེ་ཡིན་ལེ་རེད། ད་སྐྲག་སྣང་རེད། དེ་ནི་འགྲོ་འདུག་སོ་ལེ་རེད། འདི་ཅི་ཆུང་ཁྲི་འདྲ་བསྟན་སོང་ན་ད་ཁོས་དེ་སོང་དེ་ལེ་རེད་མ་གཏོགས་དེ་མེད་དུ་ད་ཁོང་གཉིས་དེ་ནི་ནུས་པ་ཅི་མེད་ལེ་ཧ་གོ་འདི་ལེ། དེ་སོང་ཟེར་ཟེར། དེ་ནས་ཁོང་གཉིས་རྒྱག་ཟིན་ནས། དེ་ལྟ་བཟོ་སེམས་ཀྱི་དུས་སུ་ཐང་ཆད་ད་ཡིད་དེ་ནས་རྒྱག་ཟིན་ནས་ཟེར། ད་ཉི་མ་སྐྱེ་ཡར་མ་ཟིག་གི་ལང་ཁར་ཐང་ད་ཡང་ནང་ཚེ་ཁོང་གཉིས། ད་ད་འདྲ་གི་འདི་ཡང་ལུང་པ་ཟིག་གི་ནང་ད་ལ་ཁོང་གཉིས་བསྡད་དེ་ཚེ་ལས་ཟེར། ད་ནས་ཁུར་གི་ཁྱེད་ཚོ་སྡོད་ཟིན་ན། ཡ། ད་ནང་སྔ་ཡང་ངེད་གཉིས་མ་ཚེ་སྡེ་བ་ནང་འདི་འདྲ་ཞིག་ཐང་རང་ཡང་ནང་སྔ་ངེད་གཉིས་སོ་དེ་འབུད་རྒྱུ་རེད། རྟ་དེ་འབུད་རྒྱུ་རེད་ཚེ་ཁུར་གི་དེ་ནས་རྫོགས་འདུག་ད་ཁོ་འདི་ནི་སྐྲག་སྣང་རེད་དོ་ལེ། རོགས་པ་བརྒྱ་ཆ་100་འདྲེ་རེད་སོང་དེ་འདྲ་ཚེ་བསྡད་དོ་ལེ། འོ་དེ་དེ་ལ་དེ་རང་མ་ནང་ཚེ་ཁོང་གཉིས་མ་ར་གཉིས་དེ་ཚེ་དེ་ལ་ཟེར། ཟེར་དུ། ནང་ཡོང་རེ་ཙ་ཁོས་ག་ལེ་ཙ་དེ་ལས་ཟེར། ད་ད་ག་ལེ་ཡག་ལོངས་གི་ཟེར། ད་ཁོས་རྩ་བ་ཉིད་དེ་ད་སྐད་ཆ་ཟེར་དེ་ཁྱེད་ཤེས་ཕེ་འོང་། ད་ད་གི་མགོ་ཡག་ཅོག་ཁྱེད་ཚོ་གི་རྫོ་ཕེ་མ་དེ་ཟེར། ད་ཁོས་དེ་དེ་ལས་ཟེར། ད་ད་ག་ལེ་མགོ་ཡག་ཅོག་དེ་ཚེ་ཟེར་ཟེར། ད་མགོ་ཅོང་གི་མགོ་འཇོག་སོང་དོན་དྲ་ཟེར་ལ། ལུ་པོ་འདི་ད་ཉག་གི་ལུ་པོ་རེད་དེ་ཟེར་དོན་དྲ་ཟེར་གི་ཟེར། ད་ད་ཟེར་དེ་སྡེ་བ་དེ་གི་ནང་ན་སོ་ཅག་ཆེས་ཕི་ཡོད་ལེ་སོ་ནང་དུ་ར་རྒྱག་ཡིག་དེ་ཟེར། ད་དེ་སོ་གི་དུང་ནང་ན་ལ་ད་ཁའི་དཀར་པོ་ཟེར་ལ་ད་འགྱེད་སྟེང་ལ་མི་ཟེར་བ་ཁའི་ཡག་པོ་དྲང་བོ་ཟེར་ད་གི་ལས་ཟེར། དེ་ད་ག་ལེ། སྐད་ནི་བཟང་དེ་ནི་ཅི་ལྕགས་ཐང་འདྲ་ཉོ་སོང་ཚེ་དེ་ཟེར་སྐད་རལ་འདྲེ་གི་དེ་ཟེར། ཨ་ཡ་ད་མར་ཆ་ཆག་ཆག་ཚོ་ཁྲག་ཐང་གི་འཇག་ཤ་ཐང་གི་ས་དེ་ཚེ་འདྲ་ཟེར། ད་ཆེན་པོ་ཅི་ཐུབ་མ་དེ་ཟེར་དེ་ད་ཁྲ་ཁྲ་སུ་རྒྱ་དེ་ཟེར། ཡིན་དེ་འདི་ཕ་ད་འདི་དེ་ལ་ད་གང་ལྟར་ཅི་ཁ་ཚ་ཚ་ཟེར་ལྷག་གི་སང་གི་ངོ་མ་ཁྱེད་ཚ་ཁྱེད་ར་གི་མང་གི་ཟེར་ཁྲ་ཁྲ་སུ་རྒྱ་གི་དེ་ཟེར། ད་སྐྲག་སྣང་སྐྲག་ཟེར་འདྲེ་འདི་བརྒྱ་ཆ་100་དེ་འདི་ཉ་ཟི་དེ་ཁྱེད་རེད་མང་གི་ཟེར། ད་ནང་ང་ཡང་ནང་ལོང་དེ་ཁོ་དེ་ད་ཅེ་ད་དེ་དེ་ལ། འོ། འོ་དེ་ན་མ་ནང་ཚེ་རེད་གོ། ཡང་དེ་ན་མ་ནང་ཚེ་དེ་སྡེ་བ་ནང་ན་ཁྱེད་སོ་ཉེ་ཐང་གི་བར་རྒྱ་དེ་ཚེ་དེ་ཚེ་ཡང་ད་ཟེར་ཨ་ན། མ་ན་དེ་ག་ཞིག་རྒྱག་སོང་འོང་དེ་ཚོ་ཡོད་ཐང་འདུག་ད་སོ་དེ་ག་དེ་འདྲའི་ཚེ་སུས་དེ་དེ་ཚེ་ཚེ་ནང་ང་ཡང་ནང་ལོང་དེ་ད་ཧ་ཟ་གི་མི་བཟོ་མ་གི་མ་གི་ཁྲ་གི་ཟེར་ར་གི་མང་གི་ཟེར། ད་དེ་ཁོང་ཉིད་གང་ལྟར་སོ་གི་ནང་ནས་ཁི་དཀར་པོ་དེ་གང་ལྟར་འདུག་གི་ཁུར་སུ་ཡིག་དེ་སང་གི་ཁུ་དེ་འདུག་ར་ཡིག་དེ་ནས་དེ་ནང་ང་མ་ཡང་ཁོང་ཉིད་མ་ར་ཅི་སོང་ལ་ད་དེ་སྡེ་བ་དེ་གི་ཏག་ལ་ཐང་ཚག་དེ་ཡང་དེ་ནས་མྱི་མང་པོ་རྒྱག་དེ་ནས་ད་ཁོང་ར་དེ་འདྲ་སྡེ་བ་འདི་གི་ནང་ཐ་ར་མདོ་དགོང་དེ་ནས་མྱི་ནི་མྱི་རྫོགས་ཀྱི་མེད། སྐྱོང་ཁུ་ནི་སྐྱོང་ཁུ་རྫོགས་ཀྱི་མེད། ཤིན་ཏུ་ནས་ཀྱང་འཇིགས་སུ་རུང་བ་དང་འདྲ་གྲངས་སུ་ཐང་དེ་ནས། ད་ཁོང་རོགས་དེ་དང་ཉི་ད་གཟོད་སེམས་ཀྱི་ཐང་ཆེན་སུ་བས་དེ་རེད། ཁྱད་པར་དུ་མདོ་དགོང་ཁོང་རོགས་དེ་དེ་ད་ཉི་ཉི་རྫོགས་ཀྱི་མེད། དེ་འདི་སྐྱོང་ཁུ་སྐྱོང་ཁུ་རྫོགས་ཀྱི་མེད། དེ་འདྲ་གྲངས་སུ་ཐང་ཚང་། ད་ཁོང་རོགས་སྡེ་བ་དེ་ནི་ཉི་ཡ་ཟི་སྨྱོ་བ་དེ་རེད་ཅེ་དེ་ཁྱོད་གཉིས་ཀྱི་འདོན་པ་འདྲ་ཁྱེད་འདང་ཨ་ཤི་ཚོ་དེ་ཚོ་འདུག་ད་ད་རེས་ཀྱི་དེ་འདི་འདི་ཨ་ཆེ་འདི་ཚོ་ལ་མིན་དེ་ན་ཡ་ཆེ་ཡ་དེ་གི་གོང་ལྟར་ཁུར་ཁྱེད་ཤེས་ལ་མ་ཁྱེད་ཁ་མ་སྒྲོག་དེ་ཚེ་འོ་སི་ཀ་ད་ན་ཡ་ཁྱེད་འོང་དེ་གི་བ་ཁུ་འདང་ཤེས་དེ་ནི་འདོན་པ་ཁོང་གཉིས་ཀྱི་འདང་ཤེས་དེ་ཚེ་རྫོགས་དེ་དེ་ལ་ཡང་ཁོང་གཉིས་ཁྲལ་རྒྱག་དེ་ཟེར། ད་ད་སོང་ཟེར་དེ་འདྲ་བུ་བུ་མོ་གཉིས་ཟིག་ག་དེ་གཉིས་སྨྱོ་གི་ཟེར། ཕ་ག་དེ་ནི་སྡེ་བ་ཁྱིམ་མཚེས་ཟིག་དེ་ནང་ནི་མ་གིས་སྨྱོ་གི་ཟེར། ད་དེ་ནས་ཕར་འགྲོ་དེ་གཉིས་ཀྱི་རྒད་པོ་ཡ་ཟིག་དེ་འདྲ་སྨྱོ་བ་ཕ་ད་འོར་རྒྱ་གི་ཚེ་ད་གཉིས་ཐང་ཆེར་རྒྱ་དང་ཚེ་འདྲ་མི་འདྲ་གཉིས་དེ་ཚེ་དེ་འདི་བསྡད་གི་ཟེར། དེ་ནས་ཁོང་གཉིས་ཐ་ན་ཐང་ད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 ེ་ད་སོང་དེ་སོང་དང་པོ་ད་སོང་དེ་བུ་བུ་མོ་གཉིས་སྨྱོ་གི་ཟེར། དེ་ད་སོང་དེ་སོང་སང་དེ་ཡང་ཅེ་ཁུར་གི་དེ་འདི་འདོན་པ་ནི་ཅེ་གཉིས་འདང་ཚེ་འོང་འགྱངས་ཤི་རེད། རྒྱག་དེ་ཟེར། ད་གང་ལྟར་དེ་འདི་ན་ཟུག་བ་སི་མང་ཟེར། ཚ་ན་བ་སི་མང་ཟེར། རྗེས་ཟུག་བ་སི་མང་ཟེར། ག་ཚེ་དགོས་སི་མང་ཟེར། རྒྱག་དགོས་སི་མང་ཟེར། དེ་འདི་འགྱངས་ཤི་རེད་རྒྱག་རྒྱུ་གྲོགས་ཀྱི་ཟེར། ད་བླ་མ་ཚོ་ཁྱོད་རེད་གི་སངས་རྒྱས་ཚོ་ཁྱོད་རེད་གི་ཟེར་དེ་ད་ད་སོང་དེ་སོང་གི་འབུལ་བ་རྒྱག་དེ་ཟེར། འོ་ད་ད་འདི་ཀྱི་དུ་འདི་ཀྱི་ཚོ་ཁེར་མང་ཟེར། ད་འདྲ་ཚ་ད་ན་འབུལ་བ་རྒྱག་དེ་དེ་ཚེ་དེ། ཡང་ཁོང་གཉིས་ད་དེ་ཕ་ག་ད་སོང་དེ་ཡང་དེ་ནི་ཉ་ཚ་སྨྱོ་དེ་ཉ་ཚ་གཉིས་སྨྱོ་དེ་ར་ད་ལ་དེ་འདྲ་ཤོད་དེ་ཟེར། ཡང་དེ་ཚོ་ཁྱོད་ནང་ཐང་ཚ་དེ་ཉ་མ་ཚེ་རེ་དེ་དེ་ནད་པ་དེ་ཚོ་ཐང་ཆེ་ཁྲལ་གྲོགས་ཀྱི་དེ་ཟེར། ཡང་དེ་ཚོ་གི་འབུལ་བ་དེ་འདྲ་རྒྱག་དེ་ཟེར། ཡང་དེ་ནས་ཕ་ཁྱོད་སོང་ལ་ཟེར་ད་སོང་ཡ་ཟིག་དེ་ནི་ཉ་ཚ་གཉིས་སྨྱོ་དེ་གི་ཟེར། དེ་ནས་ཕར་དེ་འདྲ་འགྲོ་རྒྱུ་འགྲོ་རྒྱུ་འགྲོ། ད་ཁོང་གཉིས་འགྲོ་ཚ་འགྲོ་ཚ་འགྲོ་ཚ་མི་ཁྱེད་ཚིག་གི་མི་དེ་སུ་གི་ཤེས་རེ་དྲང་མ། འོ་ད་ཡོངས་སུ་རྫོགས་པ་དེ་དྲང་འདུག་ཟེར། ད་འབུལ་བ་རྒྱག་དེ་ཟེར། ད་ད་གཟོད་སེམས་ཅན་མང་པོ་དྲངས་ཟིན་འབུལ་བ་རྒྱག་དེ་ཟེར། མར་ད་འདི་གི་མང་གི་ཟེར། ད་ཁོང་གཉིས་ཀྱི་དེ་འདྲ་མི་ཐོན་ད་དགོས་ཟེར། ད་ས་ཙ་རེད་དེ། འབུལ་བ་རྒྱག་ནི་མར་རྒྱག་སོང་ལས་ཟེར། འགྲོ་དེ་དེ་ལ་ད་ཉི་མ་ཉི་སང་ཟེར། ད་གཟོད་སེམས་ཅན་ཐང་ཆེ་དེ་ཡར་འགྲོ་དེ་དེ་ལ་ཉི་ཚེ། ད་དེ་ད་ན་ཐང་ཆེ། སྔན་ཆད་ད་དེ་ན་ཡ་དེ་ཤི་སོང་ནས་རེད། ཁོ་གཉིས་ཡར་འགྲོ་དེ་དེ་ལ་ལམ་ཁུག་ཟེར་ལ་ཁུར་ཤི་དེ་རེད། ཤི་དེ་དེ་ལ་དེ་ནས་ཁུར་ཤི་དེ་ག་སོང་དེ་ས་རྒྱལ་ནས་ཡང་སྐྲ་སེན་མོ་ཉིད་དེ་ཁུ་བ་རྒྱག་འགྲོ་ས་གི་ད་ཁུར་དེ་ན་ཡ་ཤི་འདི་ས་བ་མ་ནས་ད་ལ་ཐང་ཆེ། ད་ཐང་ཐང་ཚོ་ད་ཁྱེད་ས་མ་དེ་དེ་འདྲ་སྡུག་པ་ཁྱེད་དྲང་བོ་ཟེར་རེད་དོ་ཟེར་གི། ནང་རེ་ཧ་ཤི་འདྲ་དྲང་བོ་ཟེར་མ་རེད། ཨ་བོ་རང་ང་ཆུང་ཆུང་ཟེར། ད་ཁྱེད་སྡུག་པ་ཁྱེད་ཁྱོད་ཟླ་བོ་འདྲ་ཁྱེད་བ་སང་ག་སོང་དགོས་ཟེར་ཅི་ཚེ་འདུག་ཡང་ཡང་ད་ཁུར་གི་དེ་འདྲ་སོང་ལ་གཏོང་དེ་ཡ་ད་ཁྱེད་ཡག་ཡག་མི་འདུག་ཆ་རིག་དོ་ན་སོང་དེ་ད་ཧ་ཤི་འདྲ་ཟེར་དེ་ཟེར་ཧ་ཤི་འདྲ་ཟེར་དེ་ཟེར་དེ་ཚེ་འདུག་ཟེར། དེ་ནས་དེ་ཚེ་རེ་ཚོ་ད་ཡ་ད་ངེད་གཉིས་དེ་དུ་ཤི་རི་སྤྲང་བོ་མ་ཉི་མ་ཚུར་འགྲོ་འདྲ་རེད་མེད་དོ། ཤི་རི་སྤྲང་བོ་མི་རོགས་རེ་མང་གི་ཟེར་འདུག་ག་ཁུར་གི་ཆ་ཚོ་དུ་ཟེར་ན་ད་ངེད་གཉིས་དོ་དགོང་མི་འགྲོ་ཚོ་དེ། ད་ངེད་གཉིས་དོ་དགོང་མི་འགྲོ། ད་དོ་དགོང་ངེད་གཉིས་ཐང་ས་མང་གི་ཟེར་ཟེར། དེ་ནས་དོ་དགོང་མི་ཐང་ཚོ་ཁྱེད་ཚོ་ལས་རེད། ད་དོ་དགོང་ངེད་གཉིས་འགྲོ་ཡག་མི་ནི་ས་རའོ་རེ་ཨུ་ཟི་ནི་རའོ་རེ་མང་གི། དེ་འགྲོ་ཁ་འདས་གི་འགྲོ་མི་བདེ་རྒྱ་ཁྱེད་མ་ངེད་རྒྱའོ་འགྲོ་ཡ་དེ་ཟེར་ལ་ཟེར། ཁ་ར་འགྲོ་བསྡད་ས་མང་གི་འགྲོ་བསྡད་ས་མང་གི། ད་ཁྱོད་བི་ར་ཡི་དུ་ཕ་ཚི་ཏུ་ད་ཕུ་ལུམ་པ་ཟིག་གི་ནང་དུ་ཕ་ཕུ་ན་ཕ་འགྱོ་ཟིག་གི་དེ་ཕུ་ནི་ཕ་དུ་སྐད་ལངས་ཟིག་གི་དེ་ཕུ་ར་ཡི་དུ་དེ་ཚོ་དེ་ནས་ཁོས་ཕ་ཅིག་དེ་ལས་ཟེར་ཡ་སྐད་ལངས་ར་ཡི་དུ་ཟེར། ཕུ་སྐད་ལངས་ཟིག་གི་དེ་དེ་ཚོ་ལ། དེ་ནས་ཁྱོད་གི་འོད་ཆེན་པོ་ཟིག་གི་དེ་ཁྱོད་གི་ར་ཡི་དུ་དེ་ཚོ་ཟེར། དེ་ནས་ཁོས་ཕ་ཅིག་དེ་ལས་ཟེར་སྐད་ལངས་ནང་དུ་ག་འོད་ཆེན་པོ་ཁྱེད་ཚོ་ཁྱེད་ར་ཡི་འདི་གི་མང་གི་ཟེར། ཁོ་ར་ཡི་མི་དུ་དེ་ཟེར་ལས་ཟེར། ད་ཁྱོད་ལྟ་ཡ་ཟེར་ཁྱོད་ལྟ་ཡ་ཟེར་ཁྱོད་ཕུ་ཕུ་ནས་ཕ་ལུམ་པ་དེ་གི་ནང་ནས་ཕ་ལངས་ཟིག་དེ་ནས་ཕུ་སྐད་ལངས་ཟིག་གི་དེ་དེ་ཡ་ཁ་ཐ་ན་བྲག་རྩ་འདྲ་ཟིག་ཕུ་ཕུ་ན་དེ་ར་ཡི་འདི་གི་ཟིག་གི་དེ་དེ་གི་ཙང་ཐ་ན་འོད་གྲངས་ཟིག་རྒྱན་དུ་ཟིག་ཁྱོད་ར་ཡི་མི་དུ་འདི་དེ་ཚོ་ཟེར། ར་ཡི་མི་དུ་ཁར་ཆང་གི་ལས་དེ་ཟེར་ཁོས་ལྟ་ཡ་འགའ་ཚེ་ལས་ཟེར་ཨང་ཁྱེད་ཚ་ར་ཡི་འདི་གི་མང་གི་ཟེར། ད་ནས་ཁུར་གི་ཁྱེད་ཚོ་དོ་ཟེར་ན། ད་ཁོས་ངོ་དྲང་པོ་ཤེས་རྒྱག་ན་ཕ་ལག་ཏུ་ན་བླ་མ་ཚངས་པ་གྲངས་ཟིག་ཡོད་གི་ཚོ་དུ་ཟེར། ཚངས་པ་གྲངས་ཟིག་ཡོད་གི་དེ་ཚངས་པ་དེ་གི་ད་ཁྲ་ཁྲ་ལང་ཁ་ཁྲ་ཁྲ་འགྲོ་ས་མེད་ལས་ཚེ་ངེད་གཉིས་ཀྱི་ལང་ཁྲ་ཁྲ་འགོག་གི་དེ་ཚོ་ཟེར། ད་མ་ཚ་ཡིན་ཐང་ས་མང་གི་དེ་ཚོ་ཟེར། དེ་འདྲ་ཁྱེད་ཚེ་གི་རེད་དེ་ཟེར་ལས་ཟེར། ད་ངེད་གཉིས་བརྒྱ་ཆ་100་འགྲོ་འདུག་རྒྱུ་མ་ཐེ་ད་ཚོ་གི་ཚང་གི་ག་ནས་ཚང་ད་གི་འགྲོ་འདུག་ས་མང་ད་དེ་ཚངས་པ་དེ་གི་ལང་ཁྲ་ཁྲ་འགོག་ཚེ་ད་ཁྱེད་ཚེ་ཙམ་མ་ར་ཧ་ཞུན་ཁྱོད་ཚེ་དེ་ཚེ་འདུག་ཟེར། དེ་ནས་ར་ཟེར་རེད་དེ་ཟེར། ད་དེ་རང་མ་ནང་ཚེ་ཁོང་གཉིས་ད་གང་ལྟར་ཁུར་གི་མི་འགྲོ་ཚོ་དེ་ཚོ་འདིར་རེད། ཁོ་གི་འགྲོ་འདི་ཅི་བྱེད་ཡ་འགྲོ་ཕེབས་འདི་ཅི་བྱེད་འོ། དེ་རང་མ་ནང་ཚེ་ཁོང་གཉིས་ད་ན་བསྡད་དེ་ཟེར་ཟེར། དེ་རང་མ་གང་སོང་དེ་སོང་ཟེར་ཅི་མ་གི་ཟེར། ད་ཧ་ཤི་ཁྱོད་ཁྱོད་ཟེར་མ་ཨའུ་རུ་ང་ཁྱོད་ཁྱོད་ཚེ་ཅི་ཚེ་འདུག་ཟེར། དེ་ནས་དེ་ནང་ང་མ་ནག་ལོང་དེ་ཟེར། ཨ་ཡོ་ད་ཁྱེད་ཚེ་ད་ངེད་གཉིས་ཐང་ས་མང་གི། ད་ཁྱོད་ཀྱི་ལྟོས་ད་ཕོ་ད་འོད་ཆང་གི་འོད་གྲང་བོ་རྒྱས་གི། ད་ཁོས་རྙེད་གི་མ་ཚ་ད་ས་མོ་ཕོ་ཕོ་ནས་འོད་གྲང་བོ་ཆེ་ནས་རྒྱས་གི། ད་དེ་ཁྱོད་ཁྱོད་རྫོང་འདུག་ཟེར། དེ་ནས་ཁོས་གི་དེ་འདྲ་ལྟ་དུ་ཁྱེད་ཚ་ཁྱེད་ར་ཡི་མི་འདུག་ད་ཕོ་ན་འོད་གྲང་བོ་རྒྱས་གི། ད་ཕོ་ན་ཚངས་པ་ཟིག་བསྡད་གི། ད་ཁྱེད་ཚེ་ངེད་གཉིས་འགྲོ་ས་མ་ཚ་མང་གི་བཟོ། ད་ནས་དེ་བཟོ་འདུག་ད་ནས་གི་ར་ར་རེད་དེ་ཟེར། ད་ཁྲ་ཁྲ་ཉོ་གི་མདའ་ཚི་ག་ཁྲ་ཁྲ་འགྱུར་འགྲོ་ཟིག་གི་ཟེར། མ་ར་ངོ་ཐང་ཆེ་དམར་པོ་རེད། ད་ཁུར་ཁྱེད་ཚོ་གི་ར་སྐྲག་སྣང་འདྲ་གྲང་བོ་ཟིག་གི་སོང་དགོས་དོན་འདྲ་ཟིག་རེད་དེ་ཟེར། རེད་དེ་དེ་ལ་དེ་ནས། ད་ཁྱེད་ཟེར་ཟེར་ན་ད་ཁོ་ཐང་ས་མང་གི་ཟེར་ཟེར། ཁོ་བརྒྱ་ཆ་100་དེ་ནི་ཚངས་པ་དེ་གི་འགྲོ་ས་ཁྲ་ཁྲ་འགོག་ཚེ་ཁོ་ཕ་ཕ་ཁྱི་ཐང་ཐུབ་ས་མང་གི། སྐད་ཆ་ན་ཁྱོད་ཐང་ན་ཐོང་ཟེར། ཁྱོད་བརྒྱ་ཆ་100་ཀྱི་རྒྱབ་སོང་ན་ཀྱི་ཐང་ན་ཐོང་། ཁྱོད་དེ་ནི་ཚངས་པ་དེ་གི་མདང་ཀྱི་རྒྱབ་སོང་། ཁྱོད་གི་འདི་རྩེ་རྫུ་ཤུ་ཟེར་ཟེར། ཚངས་པ་དེ་ལ་ད་འདི་ནི་ཕ་དེ་ནི་ལང་ཁྲ་ཁྲ་འགོག་གི་དེ་ལང་དེ་ཕ་ཁྱི་སྔ་རུ་འུ་ཚི་རྫུ་ཁྱེད་ཀྱི་རྫུ་ཟེར་ཟེར། ད་ཁོ་ཀྱི་དགའ་སོང་ཟེར། འཇིག་རྟེན་ད་ཁོ་ད་ཟེར་ད་གང་ལྟར་ཁོ་རོགས་པ་དེ་འདྲེ་ཡིན་ལ་བརྒྱ་ཆ་100་དེ་ནང་འདྲེ་གི་ཚིག་ག་ད་གང་ལྟར་དེ་འདི་ཚབ་ཚིག་ག་ཁྲེ་ཁྲེ་བོ་ལེ་རེད། ད་འདྲེ་རེད་དོ་ལེ་འདྲེ་རེད་དོ་ལེ་ཁུར་གི་ཧ་གོ་འདི་ལེ་རེད། དེ་འདི་དེ་ལ་དེ་ནས་ད་ད་རེས་ཀྱི་དེ་འདི་ཚངས་པ་དེ་འདི་ནས་ཁོ་རྒྱབ་སོང་ཚོ་ད་ད་རེས་པོ་ཚེ་དེ་ངོ་མ་གོ་སྐབས་ཟིག་རེད་དེ་སོང་དེ་ད་ཁོ་དགའ་དེ་རེད་ཚང་ཟེར། རེད་དེ་དེ་ལ་དེ་ནས་ཡ་ཟེར་ད་ཁོ་རྒྱབ་སོང་ལེ་ཟེར། ད་ཁུར་ད་ང་དེ་དེ་ཟེར། དེ་ནས་ཁོ་རྒྱབ་སོང་ལེ་ཟེར། ཁོ་རྒྱབ་འགྲོ་དེ་དེ་ལ་དེ་ནས་ཚངས་པ་དེ་འདི་ལ། ཚངས་པ་དེ་འདི་ལ་ཟེར་ན་ད་ཁོ་ད་ཟེར་ཕོ་ན་སྐད་ལང་བཟོ་གི་ཏིག་ཙག་ཙག་ལ་སྐྱེས་སོང་ལེ་ཟེར། ད་ཁུར་གི་ད་ཟེར་བཟོ་འདི་ས་གི་དེ་སྐད་ལང་ཏིག་ཏག་ད་ན་ཁོ་ཅི་ར་ཡི་མི་དེ་ཟེར་དུ་ངོ་མ་བྲག་བྲག་ཁང་ཟིག་ག་ཟེར། དེ་ནས་ཁོ་བྲག་ཁང་དེ་སྒོ་ད་ན་ཡར་སྐྱེས་སོང་སྐྱེས་ཚེ་ལེ་ཟེར། ནང་ནས་འདོན་པ་འདྲ་འདང་འོ་དུ་འདྲ་ཚོ་ཅིག་འདོན་པ་འདྲ་འདང་འདྲ་ཟེར། དེ་ནས་ཁོ་བྲག་ཁང་ནང་ལ་ཡར་སོང་སྐྱེས་དེ་ལེ་ཟེར། ད་གྲྭ་རྒན་ཟེར་ལ་ཁྲེ་ཁྲེ་སྐྲ་དང་ཐང་ཅིག་དཀར་པོ་རེད་ཟེར། སྐྲ་དང་ཁ་བུ་ཐང་ཅིག་ཏང་གི་ལག་འདྲ་རེ་དཀར་པོ་རེད་དེ་ཟེར། དུ་འདྲ་གྲྭ་རྒན་ཟེར་ད་བྲག་ཁང་དེ་གི་ནང་དུ་ལ་ཡོད་གི་ཟེར། ཡོད་དེ་དེ་ལ་ད་དེ་མ་ད་དེ་ཀི་རིག་དེ་ནི་པུས་མོ་གཉིས་དེ་ས་ལ་བཙུགས་དེ་ནི་བླ་རྒན་རིན་པོ་ཆེ་ད་ཁོ་སུ་སྐྱ་རུ་ཀྱི་ཁོ་དེ་ནི་འདྲེ་གི་བཟང་དུ་བ་དེ་ཟེར་ལ་སོ་ཁྱི་སུ་འདྲེ་གི་བཟང་དུ་ལ་ཁྱོ་ག་ནས་འདྲེ་གི་བཟང་དུ་ལ་རེད་ཟེར། ད་བླ་རྒན་དེ་གི་དེ་དུ་དེ་སང་དུ་ཟེར་དེ་དེ་ལ་ད་ནི་དེ་སྐབས་སུ་ཁུར་གི་དེ་ནི་གནས་ཚུལ་ཡོངས་སུ་རྫོགས་པ་ཤེས་དེ་ནི་ཁོ་དེ་ནི་མནའ་ཡ་བཟོ་དེ་མནའ་ཡ་དེ་ཁོ་གཉིས་ལྷ་ས་སོང་བ་དེ་ནི་ཚེ་ལས་ཡ་ད་མནའ་ཡ་དེ་ནི་ལང་ཁ་ནི་ཤུབ་དེ་སོང་གི་དོན་འདྲ་ཟེར་རེད་དེ། ཁྱེད་རེ་སོང་ཡིན་ཁྱེད་མི་ཤེས་དེ་དེ་འདྲ་མནའ་ཡ་ཤ་མང་གི། ད་རྗེས་ནས་གང་ལྟར་མནའ་ཡ་དེ་གི་ཁོ་ལ་འདི་ཨོ། ཁོ་ཤ་མེད་རྫོགས། ད་གང་ལྟར་དེ་འདྲ་ཁོ་རྗེས་དང་ཐང་དེ་གི་ཁོང་གཉིས་མར་གྱི་འོང་ལ་ཡང་ད་ནང་ཚད་རིགས་ཚོ་མར་ནང་རྒྱུ་རེད་འདི་དེ་ལ་ད་མགོ་དེ་འདྲ་སྐྱོང་གི་མགོ་རྒྱག་སོ་ལུས་པོ་དེ་འདྲ་གཉིས་ཀྱི་ལུས་པོ་རེད་དེ་དོན་འདྲ་སོ། ད་གཉིས་དེ་འདྲ་ཐང་དེ་གི་རེད་དེ་གི་ད་གང་ལྟར་དེ་འདྲ་ཁོ་གཉིས་མཉམ་དུ་འགྲོ་འདུག་སོ། ད་གཉིས་སོང་གི་གནས་པ་སྐྱེ་ར་ག་ལ་སོང་ན་གི་གཉིས་ཐང་གི་སྨྱོ་འགྲོ་ར་ཟེར་གནས་ཚུལ་ཡོངས་སུ་རྫོགས་པ་ཙ་ཤེས་ལེ་ཟེར། དེ་ནས་དེ་སྐབས་སུ་ཚང་གི་དེ་གི་ཁྱེད་སོང་དེ་ཟེར་ན། ཨོ་ཡ་ཡ་ཡ། ད་དེ་དོན་དུ་ཁྱོད་ཀྱི་མནའ་ཡ་ཁྱེད་མ་རེད་གསུངས་འདུག་ཟེར། ད་ད་ཟེར་བླ་རྒན་དེ་གི་ཚོ་ག་ར་ཁྱོད་མནའ་ཡ་ཁྱེད་མ་རེད་དེ་མནའ་ཡ་ཁྱེད་མ་རེད་གསུངས་འདུག་ཟེར། དེ་ནས་དེ་ཁྱེད་རེད་ཟེར་དང་ད་དེ་དོན་དུ་རྫོང་ཁྲོད་རྫོང་དེ་གི་ཚུལ་འདྲི་སྐྱལ་རྫོགས་ཀྱི་དེ་རེད་གསུངས་འདུག་ཟེར། ད་ཁ་ཚོན་ང་ཚོ་རྫོང་དེ་གི་ཚུལ་འདྲི་སྐྱལ་རྫོགས་ཀྱི་ཐོག་གི་གནས་ཚུལ་མང་པོ་ཟིག་དེ་ནི་འབྲེལ་གྲངས་མང་པོ་ཟིག་ཤེས་དེ་ལ་རེད། ད་རྫོང་དེ་གི་ཚུལ་འདྲི་སྐྱལ་རྫོགས་ཀྱི་དེ་རེད། དེ་ཡིན་དེ་དེ་ལ་ད་རྫོང་དེ་གི་ཚུལ་འདྲི་སྐྱལ་རྫོགས་ཀྱི་འདི་ཁྱེད་རེད་ཟེར་ན་ད་འགྲོ་བ་སེམས་ཅན་དུ་སྲོག་ཆགས་མང་པོ་ལ་གནོད་པ་ཚེ་ཁྱད་པར་ད་ད་རྫོང་ཐང་གི་ས་ཆ་ཆུང་ཆུང་འདའ་འདའ་ནི་ད་ཨ་ཆུ་གནས་སྐོར་བ་ཟེར་འདྲ་ད་གཉེན་འདྲ་མི་འདྲ་དོན་འདྲ་དེ་འདྲ་ཚོང་པ་ཟེར་འདྲ་དོན་འདྲ་དེ་རུ་རྫོང་ཐང་གི་ས་ཆ་བཏང་འདི་དེ་ལ་རྫོང་དེ་གི་ཚུལ་འདྲི་སྐྱལ་རྫོགས་ཀྱི་དེ་ད་དེ་ཨ་ཆུ་གནས་སྐོར་བ་གཉེན་ལ་སོགས་པ་དེ་ཚོ་ཐམས་ཅད་སུ་ཡིན་འདའ་ནི་དེ་འདྲེ་ འདྲེ་དེ་དེ་ཁོ་ལ་བྱ་བ། ད་དེ་འདྲ་སེམས་ཅན་ཡོངས་རྫོགས་པ་ལ་གནོད་པ་ཚད་དེ་འདྲ་ཟིག་རྒྱག་ལས་སོ། ཙོང་ཐེ་གི་ཚིག་འདྲ་རྒྱག་ལ་ཚོ་དེ་འདྲ་བཟོ་ལས་སོ། འོ་ད་དེ་རེད་སོང་དུ་ཟེར། ད་སྡིག་པ་ཅི་འདྲའི་དྲང་ཟེར། དེས་ན་ཁོང་གི་དེ་ན་ཉང་མ་ལང་ག་ནས་དེ་ན་ག་ཙོང་ཐེ་གི་ཚིག་འདྲ་རྒྱག་ལ་ཚོ་ཅི་དེ་འདི་ནས་མ་ཐང་སུ་ཡོད་པ་དེ་ཁོང་རིག་ཧ་གོ་བ། ད་གང་ལྟར་རྫོགས་ཀྱི་ར་ཁོང་རིག་དུང་ངན་ཧ་གོ་དུ་ཟེར། དེ་ནས་མ་འདྲེ་ཟེར་ཐང་སུ་ག་ལ་ཧ་གོ་དུ་དེ་ལ་དེ་ནས་དེ་ག་ས་བླ་མ་དེ་གི་སྲུང་འཁོར་སྒང་དུ་ཟེར། ད་ཁྲ་ཡི་འགྲོ་ས་འདུག་ས་མེད་རེད་ཟེར། ཡི་ག་དེ་ཁྲ་སྲུང་འཁོར་གི་དེ་ལ་བཏང་བ་དེ་རེད་ཟེར། ད་བླ་མ་དེ་གི་སྒང་རྒྱག་དེ་འདྲ་ཟེར་ཡོང་འདུག་དེ་ལ་ད་ད་ཟེར་འདྲེ་དེ་དེ་སྲུང་འཁོར་གི་ནང་ནས་ཚུར་འགྲོ་ཐུབ་སི་མེད་ཟེར། ད་ང་ཚོ་སྤྱི་གཏོང་གི་ཁྱེད་ཚོ་གི་རོགས་དེ་འདྲ་བླ་མ་འགྲོ་གི་དེ་འདྲ་སྲུང་འཁོར་སྒང་ཚོ་འོ་རེད། ད་སྲུང་འཁོར་དེ་སྒང་དེ་དེ་ལ་དེ་འདྲེ་དེ་དུ་སུ་ཐང་ཁྱེད་སྲུང་འཁོར་གི་ནང་ལ་འོང་མི་ཐུབ་ཟེར། དེ་ཚོ་ལ་རེད། དེ་འདི་དེ་ལ་ད་དེ་བླ་མ་དེ་དེ་ཡུལ་ཁ་དེ་ཁྲིད་ཁྲིད་ད་གོང་དུ་ལྷ་ས་ཡོད་མེད་འགྲོ་ས་ལམ་ཁ་དེ་ཁྲིད་ཁྲིད་ཁོང་རང་གི་སྲུང་འཁོར་སྒང་དེ་ནི་ད་འདྲེ་དེ་དེ་རང་མ་མོ་འབྱུང་པོ་ལ་སོགས་པ་ཁོ་མི་མ་ཡིན་མ་རྩ་བ་ཉིད་ནས་འགྲོ་ས་མེད་ཟེར། དེ་འདྲེ་ཟེར་བླ་མའི་སྒང་བ་ཐམས་ཅད་བསྡད་འདུག་འོ་དེ་དེ་ལ་ད་ནི་དེ་སྐབས་སུ་ད་བླ་མ་དེ་ལ་ཡག་ཞུས་དེ་ཁོ་སྲོག་སྐྱབས་རོགས་ཟེར། གྲྭ་བ་དེ་གྲྭ་བ་ཛོ་ལ་མེན་ད་ཟེར་དེ་ཨ་ཅུ་འདི་མནའ་ཡ་དེ་གི་མནའ་ཡ་ཁྱེད་དེ་གི་ཡག་ཅིག་ཞུས་དེ་བཙལ་དེ་དེ་ལ། དེ་ནས་དེ་སྐབས་སུ་ད་ཐོག་ཟེར་བླ་མ་དེ་ཁྱེར་སོང་དེ་ཟེར་ན། ཡ་ད་འོ་ན། ཁོང་གི་འདི་ནས་མངགས་ཡོང་ཨ། ད་ནི་ཁྱོད་འདི་ནས་ཕར་རྒྱག་སོང་། ད་ཕ་ཁ་ཐ་ན་སྡེ་བ་ཟེར་ཐོག་ར་དེ་གི་ནང་ཐང་དུ་ཙོང་ཐེ་གི་ཚིག་འདྲ་རྒྱག་ལ་ཚོ་ཅི་དེ་བརྒྱ་ཆ་100་དེ་ནས་གནོད་པ་བཙལ་གྱི་རེད། གནོད་པ་བཙལ་བའི་སྐབས་སུ་ཁྱོད་ཀྱི་དེ་ནས་འདི། ད་ངེས་པར་དུ་དང་པོ། ད་དེ་གང་ལྟར་མནའ་ཡ་ཁྱོད་གཉིས་ཀྱི་གང་ལྟར་མནའ་ཡ་ཁྱོད་དེ་གི་འདན་མ་འདན་ཤེས་ཚོ་འདིར་ཁྱོད་ནང་སོང་དེ་ནས་བསྙེན་པ་ཐོག་སུ་ཐང་གི་སྐྱོ་གི་ཟེར་འདྲ་ཁ་ཚོ་དེ་ནང་བཞིན་དེ་འདྲ་བཙལ་དགོས་ཀྱི་རེད། དེ་ནས་དེ་སྐབས་སུ་ཁྱོད་ཀྱི་དེ་འདྲ་ཡོན་བདག་དེ་ཚོ་ལ་མི་ཤེས་ཟེར་ལྐོག་ནས་ལྐོག་ནས། ད་ཁྱོད་ངེས་པར་དུ་ཡོན་བདག་དེ་ཚོ་གཉིས་སོང་འཛུལ་བ། ད་ཁོང་དེ་དང་བླ་མ་དེ་ད་ཅི་བྲག་གོ་དེ་ནང་ལ་ཡོད་དེ་ལ་དེ་གདན་འདྲེན་ཞུ་ཞུ་འཛུལ། ད་ཁྱོད་ཉིད་དེ་ཡོན་བདག་ཚོ་དེ་ཚོ་ལ་འདའ་འདའ་དེ་ལ་དེ་བླ་མ་དེ་གདན་འདྲེན་ཞུ་ཞུ་འཛུལ་བ། དེ་ནས་ད་རེས་ཀྱི་ད་དེ་ཡོན་བདག་དེ་ཚོ་འཛུལ། དེ་ནས་ཡོན་བདག་དེ་ཚོ་ད་ནི་གཉིས་ཐང་དེ་དེ་ལ་དེ་ནས་ཁོང་ཕེབས་འོང་། ད་སྐབས་དེ་དུས་ད་དེ་འདྲེ་སྲིན་དེ་དེ་འདྲ་དང་ལ་བཏགས་ཐུབ། ད་དེ་མ་ཡིན་པར་ད་དེ་སྔོན་ནས་ཁྱོད་ཀྱི་བླ་མ་དེ་གང་ལྟར་ཁྱོད་ར་རྫས་ཡོད་ར་བླ་མའི་ཤེས་དེ་ར་ཟེར་འདྲ་དེ་འདྲ་གི་གནས་ཚུལ་ཡིན་ནི་མ་ཚོ་རྩ་བ་ཉིད་ནས་ཤེས་མ་འདུག་མ་གཏོགས་སྐད་བཤད་ནས་བཟུང་སྟེ་ད་ཡག་པོ་རེད་མ་རེད་བསམ་བླ་མ་དེ་དེ་སོང་ཟེར། ད་ནི་ཡ་ཟེར་ད་ཁུར་དགའ་དེ་འདྲ་ཙ་དགའ་ནི་ཤེས་དེ་རེད་ཟེར། ད་ཚིག་རྒྱང་ཟེར། ད་ད་ཟེར་ན་ཡ་ཏིག་དེ་ཁོ་གཉིས་དེ་འདུག་འདི་མི་དེ་རེད་དགའ་འདུག་ཟེར། ཁྱི་ཟེར་ཟེར་ཟེར། འོ་བླ་མ་དེར་ཁོང་དེ་འདྲ་བླ་མ་ཟེར་ཡག་འདུག་གི་ཁོང་གི་རེ་བ་རྒྱག་དེ་ས་ཆ་འདི་ལ་ཁོང་གཉིས་འགྲོ་མི་ཐུབ་ད་དེ་ནི་འགྲོ་ས་གི་ལང་ཚེ་རུ་ཀྱི་དེ་ཟེར་ལ་ཡ་ཡ་ཙ་ས་ཟེར་དེ་འདི་ལང་ཚེ་ས་བོ་དེ་དེ་ཟེར་ཟེར། ད་དེའི་སྐབས་སུ་ཁུར་དགའ་གྲོང་དགའ་དེ་དགའ་དེ་དེ་ལ་ད་ནི་དེ་ཁོ་གཉིས་ཚིག་རྒྱག་ཟེར། ཁོ་གཉིས་ཚིག་རྒྱག་ཟེར། རྒྱུ་དེ་དེ་ལ་ད་ད་ཟེར་དེ་ནི་འགྲོ་ཐུབ་མི་ཐུབ་ཟེར་ཁྱེད་མང་གི་ཟེར། དེ་ནས་འབའ་ཀན་ལངས་སུ་གི་ཏིག་ནང་ནས་མར་རྒྱག་སོང་། བླ་མ་དེ་གི་གང་ར་ཡིན་འདི་གི་གོ་འདི་གི་ཁྱེད་མང་གི་ཟེར་ཁོང་གཉིས་རྒྱག་ཟེར་ན་ཟེར། འགྲོ་དེ་དེ་ལ་ད་ལ་མཐོན་པོ་གྲངས་སུ་རྒྱལ་གྱི་ཟེར། དེ་ནི་ཡར་ལ་རྒྱལ་ལ་ཕ་ནོར་ཕ་ཐག་ཚ་མི་རོ་གྱི་དེ་ཟེར། ཡང་ཁོང་གཉིས་ལམ་པ་དེ་གི་ཕུ་ད་ན་དེ་དེ་ཚེ་ལས་ཟེར། ཚེ་དེ་དེ་ལ་ཡང་ཁུར་ཁྱེད་ཚོ་དེ་ཟེར་ན་ཡ། ད་ནང་ང་ངེད་གཉིས་ཡོང་མ་ཡིན་ཚོ་ནི་ཉ་ཡ་ཟེར་དེ་ཉ་དོན་དག་དོན་དག་ཟེར་དེ་འདྲ་ཞིག་ཐང་གྱི་རེད། ཡང་ངེད་གཉིས་ནང་ང་ལ་སོག་དོན་དག་དོན་དག་ཟེར་ཕན་གྱི་རེད། ད་ད་ས་ཚ་ཟེར་ཕན་གྱི་རེད། ད་ཚོ་ཁྲ་ཁྲ་ཁུར་ཤེས་འདི་སྐུ་ཟེར། ཁུར་གི་ཤེས་འདི་སྐུ་ཟེར། ད་ནི་ཁོང་གཉིས་ད་ལ་དེ་དེ་ཚེ་ལས་ཟེར། ད་ནང་ཚེ་མ་རེ་རེད་དེ་ཟེར། ད་ཁོ་ངེད་ཀྱི་ད་དེ་དེ་ནི་ནང་ཚེ་ཉེ་མེ་ཕེ་ད་དེ་ཡི་དོ་ལེ་རེད། དེ་ཚེ་རེད་ཚོ་ད་ག་ལེ་ཡ་ལོང་ཚོ་ཟེར་ཁོ་རོ་པ་དེ། ད་ངེད་ཀྱི་ད་དེ་རེད་ཟེར། མགོ་དེ་རྐྱང་གི་མགོ་འཇོག་ཟེར། ལུས་པོ་དེ་ནི་ཉག་གི་ལུས་པོ་རེད་དེ་ཟེར། དོན་དག་ཟེར་གི་ཟེར། ཁོ་ངོ་ལ་ཀྱི་ད་ཡོ། ཙི་དེ་ནི་ད་མ་གི་ལམ་པ་ཁུག་དེ་ནི་མར་རྒྱག་དུས་སུ། ད་གང་ལྟར་ཁྱི་སི་ཆེ་ཀ་ཙི་ཡར་མ་རེད་འོ་ན་མ་ན་དེ་ཡར་མ་ཟིན་ནི་ད་འགྱོད་དེ་ནི་པ། འོ་ཟི་ཁྱི་ཟའོ་ད་ཉེ་ཐང་གི་ད་ག་ཙི་ཉེ་འདག་ཕན་ཁྲ་ཟེར། ད་ལྟ་འདི་མ་སྨྱོ་ལེ་ལེ་རེད་དེ་རེད་འགྲོ་ཟེར། ད་ནི་ཁོ་དེ་དེ་ལེ་རེད་ཐེ་ཙི་ཡོག་ཐང་ཐིག་སི་ད་ཡོང་ཐོག་ཟི་དེ་ཡོག་ཐང་ཐིག་སི་མ་ར་དེ་ནི་ན་ཡག་གི་ཉལ་ས་ནང་ནས་མར་ཉེ་དེ་ཙི་དེ་ཟེར། དེ་ནས་དེ་ནང་སྔ་མ་ཡང་ནང་ལོང་དེ་དེ་ལ་ད་ཁོ་གཉིས་འགྲོ་རྫི་གང་ལྟར་ཀྱང་འདྲ་དང་འགྲོ་ཞིག་འདྲ་ཙི་ལས་ཟེར། ད་ཐེ་ཙི་ར་ཙི་ཡོང་སྡེ་བ་ནང་ཉལ་ཡ་ཟི་དེ་ནས་ཡོག་རྒྱག་དེ་ཙི་ཟི་གི་ཟེར། ད་ཁོང་རང་གི་སྡེ་བ་འདི་གི་ནང་དུ་ལ་དེ་འདི་བླ་མ་ཟེར་ནི་བོ་མ་རེད། གྲྭ་བ་ཟེར་ནི་བོ་མ་རེད། ད་ཁྱོད་ཉིད་ཨ་ཁྱོད་ནས་གི་བ་ཉིད་གི་འདོན་པ་འདྲ་ཁྱེད་འདང་ཨ་ཤི་དེ་ཤི་ཟེར། འོ་འདོན་པ་འདང་ཤི་ཟེར་ཁུར་གི་དེ་ཟེར་དེ་ཟེར་ཡང་ཁུར་ངེད་ཀྱི་ཤེས་པ་ད་དེ། འོ་ད་དེ་ཟེར་དེ་འདི་ཁྱེད་འགྲོ་རོགས་ཁྱོད་ཁོང་རང་གི་སྡེ་བ་དེ་གི་ནང་དུ་ལ་འདོང་དེ་འདི་ཕོ་དེ་འདྲ་ཁྱེད་པ་ཡི་ཟེར་ལན། འོ་ད་དེ་འདི་བདུད་པོ་སྤྲང་བོ་ཟེར་རེད་ཙང་ཉ་རེ་ནི་ཉ་རྫོགས་ཀྱི་མེད། སྤྱང་ཁུ་ནི་སྤྱང་ཁུ་རྫོགས་ཀྱི་མེད། ཁོང་རང་སྡེ་བ་གི་ནང་ལ་རྒྱབ་དེ་ན་ད་ད་བཟོ་སེམས་ཅན་མང་པོ་སྤྲང་བོ་བཟོས་ཀྱི་དེ་ཁྱད་པར་དུ་ཁོང་རང་སྡེ་བ་ནང་དེ་ན་ཉ་མང་པོ་ཉུལ་བ་དེ་རེད་དོ་དེ་ཟེར། དེ་ནི་འདོན་པ་ན་ཁྱེད་འདང་ཤེས་དེ་ཟེར། ཡག་གི་ད་ཁོས་འདང་ཟེར་ཤེས་ཟེར། དེ་ནི་དེ་ག་ས་ཁོས་ཁྲལ་རྒྱག་དེ་ཁོ་གཉིས་ཁྲལ་རྒྱག་གི་ཟེར། དེ་ནི་དུ་སོང་ཟེར་ཁྲལ་གྱི་ཟེར། དུ་སོང་ཟེར་ཁྲལ་དུ་དེ་ལ་ད་ཁོ་གཉིས་དེ་འདྲ་ད་བཟོ་སེམས་ཅན་མང་པོ་སྤྲང་བོ་བཟོ་ལེ་རེད། དེ་ད་བཟོ་སེམས་ཅན་དུ་སོང་ཐང་ཅིག་ཁོ་འགྲོ་རྒྱུ་ག་མང་ཟེར། ད་ག་ནི་དེ་ཡི་སོང་ན་ག་ད་ལ་འདང་འདི་ལས་མེད་ཡེ་འདི་ག་ཙ་ལ་འགྲོ་མི་འདུག་ཟེར། དེ་ནི་ཁོ་གཉིས་ཀྱི་དེ་སྡེ་བ་མ་ཐུག་གི་ཡ་ག་ཏོག་ད་ན་ད་བཟོ་སེམས་ཅན་དུ་སོང་ཐང་ཅིག་ཕག་རྒྱག་རྒྱག་དེ་ནི་ད་སྡེ་བ་ནང་ལ་ཚིག་རྒྱག་ཟེར་ན་ཟེར། ད་ཉེ་སྨྱོ་ཐུག་གི་དེ་སོང་ཁྱོད་ནང་ཐང་དེ་རེད་དེ་ཚ་ཁུར་གྱི་འདོན་པ་ནི་འདང་དེ་ཚ་བ་ཚིག་དེ་ཟེར། དེ་མ་ཐག་ཏུ་ད་ད་བཟོ་སྙན་པ་དེ་འགྱངས་ཤི་རེད། ད་དེ་གང་ལྟར་དེ་ཁྱི་ཚེ་ཁྱི་རེད་འོ་སང་གི་སང་ནི་འགྱངས་ཤི་རེད་རྒྱག་དེ། དེ་ནས་དེ་སྐབས་སུ་ཁུར་རེད་ད། ཁུར་གི། ད། དེ། ཙག་དེ་ནས་ཁྱོད་འདོན་པ་ར་འདང་འདང་གི་དེ་ཚེ་སྐུ་ཟེར། ད་ཕ་ཁ་ད་སོང་ཙེ་འགི་ཟེར། དེ་ཚོ་ལ་སྙན་པ་སྐྱེ་བོ་སྐུ་ཟེར། ད་ད་ད་ཏིག་ཏིག་ནི་འགྱངས་ཤི་རེད་སྐྱོ་འགྲོ་ཚ་ཚ། དེ་ཚང་གི་ད་བླ་མ་ཚོ་ཁྱོད་རེད་གི་སངས་རྒྱས་ཚོ་ཁྱོད་རེད་གི་འཛིན་པ་བ་རྒྱ་དེ་ཚེ་དེ་ཚེ། ཡང་ཕ་ཁ་ད་ལ་ད་སོང་ཙེ་གི་ཉན་ཉོ་དུ་ཚེ་ཕ་ཁ་ད་ལ་ཁྲལ་རྒྱག་གི་ཟེར། དེ་ནས་ཁོས་གི། ཁྱོད་ཉང་བ་ཙ་ལ་བསྡད་བསྡད་གོ། ང་དེ་ངུ་གཉིས་ཀྱི་ལྟ་ཟུག་ཏུ་སེམས་ཀྱི་ད་སོ་ནུ་ཡང་ལ་རྒྱག་ཡོད་དེ་ཚེ་ལྟ་འོང་གི་དེ་རྗེས་ལས་ཟེར། ད་ནི་ཡ་ཟེར། ད་འདྲེ་འདྲ་དེ་ཉང་བ་ཙ་ཁུར་གི་མགོ་བཀུག་ཐུབ་ཟེར། ད་རེས་དེ་མ་ཐག་ཏུ་ཁོ་ཕ་ག་དེ་གི་ཟེར་རྒྱག་སོང་། འོ་ད་དེ་ཡོན་བདག་དེ་ཚོ་ཟེར་དེ་ན་ཁྱོད་ཚོ་འཇུ་གཉེར་བ་ཉེ་དུ་རྒྱག་སོང་མོ། ད་འཇུ་གཉེར་བ་ཉེ་དུ་ཁྱེད་ཚོ་དོན་མ་ཅིག་རྒྱག་སོང་། འདི་ནས་ཕ་ཡ་ལ་མགོ་དེ་ན་ཕ་དེ་ལ་ཕ་ནོ་དེ་ལ་བྲག་ཁུང་བཟོ་བ་དེ་གི་ནང་དུ་བླ་མ་ཟིག་ཡོད་དོ། གྲྭ་བ་དེ་འདྲ་དེ་འདྲ། སྐྲ་ཁ་བུ་མར་སྐྲ་དུ་ཁ་བུ་ཐང་གི་དཀར་པོ་རིགས་དེ་ཚོ་དེ་འདྲ་གི་གྲྭ་རྒན་ཟིག་བྲག་ཁུང་ནང་ལ་ཡོད་དོ། དེ་འཇུ་གཉེར་བ་ཉེ་དུ་ཁྱེད་ཚོ་གི་གདན་འདྲེན་ཞུ་ཞུ། དེ་གི་གདན་འདྲེན་ཞུས་ན་ད་འདི་འདྲེ་དེ་གི་དེ་འདྲ་ཏང་ལ་ལྟ་བུ་གི་ཁྱེད་ཚོ་གི་རོགས་དེ་འདྲ་ཁྱེད་ཚོ་ནད་པ་ཡིན་ན་དྲག་ལས་གི་ཐབས་ཤེས་འདྲ་ཡོད། ད་དེ་འཇུ་གཉེར་བ་ཉེ་དུ་ཁོ་རོགས་ཕར་རྩ་བ་ཉིད་ནས་གོ་སྐྱེ་མ་ཞོག་དེ་འདྲ་ཁྱེད་ཚོ་གི་འཇུ་རྒྱག་ས་དེ་བླ་མ་དེ་གདན་འདྲེན་ཞུ་ཞུ་ཟེར། ད་ཁོས་དེ་ཟེར་ལེ། དེ་འདྲེ་དེ་གི་ཁྱེད་མ་ཤེས་ཟེར། ད་ཁོ་ཚིག་རྒྱག་ལེ་ཟེར། མར་རྒྱག་དེ་ནི་ད་ཁོ་འདན་མ་འདང་ཁ་ཚིག་དེ་ནི་ཁྱེད་ནང་ལ་བསྡད་དེ་ལེ་ཟེར། ད་ཆེན་པོ་ཁྱེད་ཐུག་མ་དེ་ཟེར། དེ་ཚེ་བླ་མ་དེ་ཙང་ཐང་འདུག་ཟེར་ད། བླ་མ་དེ་ཁྱེད་ནང་ཙང་འདུག་ཟེར། ཙང་འདི་དེ་ལ་ད་ཁོང་ཉིད་ཡོད་ཁྱོད་བུ་དང་ལ་བསྡད་དོ་ལེ་རེད། དེ་ཚོ་སྙན་པ་བཟོ་ལེ་རེད། དེ་ནས་བླ་མ་དེ་མ་ཀ་དེ་འདྲ་ཁྱོད་གི་མར་ཐ་ཁ་དེ་ལ་སྒོ་ངོ་དང་ལ་བསྡད་དེ་ནི། ད་བླ་མ་དེ་ད་ཟེར་གྲྭ་རྒན་དེ་གི་ད་ནི་མདའ་ར་གྲི་ལོ་དེ་ཚོ་ཐང་གི་ཚེ་ལོང་འདི་འདན་མ་འདང་དེ་ཚེ་དེ་ཟེར། ཚེ་དེ་ད་ཉི་མ་ཚོ་འགྲོ་ར་ཟེར་རེད་སོང་ཟེར། མི་ར་མ་ར་ཁང་ཚང་འདྲ་རེད་གི་ཟེར། ད་ཁུར་གི་ཆེ་མདའ་ཁ་ཚེ་དེ་ཚོ་ཁྲ་ཁྲ་ངོ་ནི་དམར་པོ་རེད། ད་འགྱེད་དེ་ད་ཉི་བཟང་ཧ་ལམ་འདྲ་མི་དེ་ཚོ་ངོ་ནི་ཁྲ་ཁྲ་དམར་པོ་རེད། སྐྲག་འོང་ཟེར་རེད་པ་དེ་ཟེར། ད་ནི་བླ་མ་དེ་གི་ད་འདན་མ་འདང་དེ་ཚེ་འདི་དེ་ལ་ཐལ་ཚེ་རེད་ཚོ་ད་ག་ལེ་ཡར་ལོང་འདི་དེ་སྒོ་ཚེ་འདྲ་བོ་ཞིག་ཚེ་དེ་ཚེ་དེ་ཟེར། ད་བླ་མས་དེ་སྒོ་ལོ་ཡང་ན་ད་ཡ་ཟིག་དེ་ནི་སྒོ་ལོ་ཡང་ག་མང་ག་གི་རྩ་དེ་ན་ད་ཉེ་ཟིག་འགྲོ་དགོས་ན་ག་ཡ་ཐ་ས་མང་གི་ཟེར། བླ་མ་དེ་སྒོ་ལོ་ཡང་ག་མང་ག་གི་རྩ་དེ་ན་ཡག་དེ་ནི་དེ་ནི་སྐྱེས་སང་ཡག་འདི་རེད། ད་ཁོ་དེ་རུ་ཚུར་བལ་འགྲོ་སོང་གང་ད་ག་ལེ་ཚེ་རྒྱང་འགྲོ་ཞིག་ཚེ་དེ་ཚེ་ནི་ཟེར། ད་བླ་མ་མ་ལ་ཡག་འདི་དེ་ཡིན་དེ་ནི་འགྲོ་ཕེབས་སོང་མང་གི་ཟེར། ད་བླ་མ་སྐྱེས་སོང་དུ་སྐྱེས་སོང་དུ་ཟེར་ཡ། ཁོ་སྒོ་ལ་བུ་ས་ཡིན་མ་ལ་ཟེར། ད་སྐྱེས་སོང་དུ་སྐྱེས་སོང་དུ་ཁྲ་ཁྲ་མོ་ཨ་ར་གང་ལ་མི་རོ་དེ་རེད་དེ་ཟེར། ཐེ་ཐེ་རེད་ཚོ་ད་བླ་མ་ཁོང་ར་གི་ད་དེ་འདི་གང་འདི་དེ་ཡ་ནང་ཁ་ལ་ཡ་ཡ་ལྕགས་དེ་ནི་ཕེ་ཤང་ག་ཚེ་དེ་ནི་རྩ་ཤོག་ཚུན་ཟེར། ད་དེ་འདྲེ་རྒན་འདྲ་དེ་གང་ལྟར་དེ་དེ་དེ་ན་ཡ་ཁ་ཉེ་ཡོད་ཁྱོད་ཕུལ་བསྡད་དོ་ལ་རེ་ཡ་རྒྱ་ཚོ་མ་རྒྱག་དེ་ཁོ་ན་ཡ་ད་དེ་རོ་པ་གང་ལྟར་འདྲེ་རེད་དོ་ལ་དེ་དེ་ན་མགོ་ལ་དེ་གང་འདི་གི་ཡ་ཟི་ཤོག་དེ་ཟེར་མ་ར། ས་ནང་ན་ཐོན་ལས་འདྲ་རེད་དེ་རེད་ཀྱི་དེ། ད་ནི་དེ་ཚེ་རེད་ཚོ་བླ་མ་གི་ཡ་ཁྱོད་མེད་ཆ་ཤུ་སོང་། བླ་མ་དེ་དེ་སོང་ཟེར། ད་དེ་ན་དེ་ནི་སྐྱེ་ཉིས་བརྒྱ་དེ་ནི་ཁྱོད་མེད་འདྲ་ཡ་ཁྱ་དེ་ཟེར་དེ་ལས་ཟེར། ད་མྱི་གི་རུས་པ་སྐམ་པོ་ཟེར་ལ་ཟེར་གི་རུས་པ་སྐམ་པོ་དང་འདྲ་ངེད་ཀྱི་ངེད་ཀྱི་ཤ་སོང་ཟེར། དང་འདྲ་གི་རུས་པ་སྐམ་པོ་ཆ་སོང་ཟེར། ད་དེ་ལ་ལྷང་དུ་གི་ཉི་མ་ཚོ་ཁྱེད་ར་གི་མང་གི་ཟེར། དེ་མིན་ཉི་མ་ཚོ་ཁྱེད་མང་གི་ཟེར། ད་ཡོངས་སུ་རྫོགས་པ་རྒྱག་དེ་འདི་ཁྱེད་རེད་ཚོ་ཡོངས་རྫོགས་སྐྲག་སྣང་རེད་དེ་རེད་དེ་ཟེར། རེད་དེ་དེ་ལ་དེ་ནི་དེ་ག་ས་བླ་མ་དེ་ཁོང་རུ་གི་དེ་ད་སྐྲག་མི་དགོས་སྐྲག་མི་དགོས། ད་འདི་དེ་ནི་གྲྭ་བ་དེ་ད་འདི་ད་ད་འདི་ངི་ཚང་གི་འདི། ཨོ་ང་ཚོ་གི་འདི་ད་ལ་འདི་ལ་དེ་ཨ་ཅོ་གནས་སྐོར་བ་བཟོ་ལེ་རེད། དེ་གི་རོགས་པ་རེད། དེ་གི་རོགས་པ་ད་གང་ལྟར་དེ་གི་རོགས་པ་དེ་ནི་འདྲེ་ལ་འགྱུར་སོང་། ད་ན་ཁུར་འདྲེ་ལ་འགྱུར་སོང་ཁྱེད་མ་རེད། ད་ཚོང་ཐད་ཀྱི་ཚུར་འདྲེ་སྐྱལ་རྫོགས་ཀྱི་དེ་འདི་ན་ཡ་དེ་གི་དེ་འདི་ཁོག་པ་ནང་ལ་ཞའོ་དེ་ནི་ན་ཡ་དེ་སྔན་ཆད་སྔན་ཆད་ཤི་ཚོ་ལེ་མེད་ཟེར། ད་རུས་པ་ཐང་གི་སྐམ་པོ་རེད། འདི་འདྲ་རེད་ཚོ་ལེ་རེད། ད་འདི་ན་ཡ་དེ་གི་རུས་པ་རེད། དེ་འདི་དེ་ལ་ད་དེ་གི་དེ་འདི་ན་ཡ་དེ་གི་རུས་པ་གི་ནང་དེ་ན་ད་ད་ཟི་དེ་ཚོང་ཐད་ཀྱི་ཚུར་འདྲེ་སྐྱལ་རྫོགས་ཀྱི་དེ་འདྲེ་དེ་ཞའོ་དེ་ནི། ད་དེ་ཁྱོད་རང་གི་དེ་ན་ཡོངས་རྫོགས་པ་ཉོ། ཁྱད་པར་དུ་དེ་ན་ཡུལ་སྡེ་གི་ནང་དུ་ལ་ད་ནང་ཚད་དེ་ན་མཉམ་མཉམ་མཉམ་རྫོགས་ཀྱི་མེད། སྐྱོང་ཁུ་སྐྱོང་ཁུ་རྫོགས་ཀྱི་མེད། འཇལ་སོར་བ་ཐང་འདི་གི་འདི་ཁྱེད་རེད་ཟེར་ན། ད་དེ་དེ་ན་ཚོང་ཁྲལ་གི་ཚུར་འདྲེ་སྐྱལ་རྫོགས་ཀྱི་དེ་རེད་སོང་། ད་དེ་དེ་ན་འདྲེ་དེ་ད་ནི་བཟང་དེ་དང་ལ་ཏོག་ཚ་ལ་ཡིན་སོང་། བླ་མ་དེ་གི་དེ་སོང་། ད་དེ་ནི་ཟིན་ཡིན། དེ་ནི་བཟང་དེ་ད་སྡེ་བ་དེ་འགྱངས་ཤི་རེད། སྐྱོ་སོང་ཟེར། མྱི་སྨྱོན་པ་ཐོག་གི་གྲོགས་སོང་ཟེར། ད་གང་ལྟར་ཁྱེད་ཚད་ཀྱི་མེད་ཟེར། དེ་ནས་ཁོང་རང་གི་ད་དེ་ལྟ་བཟོ་སེམས་ཀྱི་ཡོངས་རྫོགས་པ་དེ་ད་རེས་ཀྱི་དེ་ན་བླ་མ་དེ་ལ་འབུལ་བ་རྒྱག་དེ་ནི་ད་ཁོང་དེ་ན་ལྟ་བཟོ་སེམས་ཀྱི་ཅེས་ཀྱང་མི་དགོས། དེ་ནི་རྒྱུ་ཚ་ཁ་དཀར་ཟེར། ཁོང་ཁོ་ལ་ཁྱེད་ཚད་ཀྱི་མི་དགོས་ཟེར། ད་ད་རེས་ཀྱི་དེ་ན་ན་ཡ་ཆེ་ཡ་དེ་གི་རྫོགས་གི་ར། འོ་དེ་ཟེར་དེ་ཟེར་དེ་དེ་ལ་ད་བླ་མ་དེ་གི་དེ་ན་སོང་དེ་ན་ད་ནི་ཁྱོད་སྐྲག་མི་དགོས། ཁྱོད་ན་ཡ་དེ་ནི་དེ་ནི་སྔན་ཆད་དེ་ཤ་ཚོགས་བརྒྱ་ཆ་100་རེད། དེ་ནས་ཁྱོད་ཀྱི་སྐྲ་སེན་མོ་ཉིད་དེ་ཁུ་དེ་ནི་ཡར་ལྷ་སུ་ཁྱོད་ཀྱི་འདི་ལ་ཡག་དེ་འདྲ་ཙེ་གི་ཤ་འདི་ནས་ཁྱོད་ཡག་པོ་རེད། ད་ཁྱོད་དེ་འདྲ་ད་ཚན་ཆེ་ཡར་མ་འགྲོ་དེ་དོ་ཟ་གྱིས་གྱིས་སོང་དེ་ནི་ད་བླ་མ་དེ་ཁོང་དེ་ནི་སྔན་ཆད་ཀྱི་སྒྲུབ་ཁང་དེ་གི་ནང་དུ་ལ་ཡར་ཕེབས་སོང་ཟེར། ད་རེས་ཀྱི་དེ་ནི་ན་ཡ་དེ་མར་དེ་ནི་ཕ་ཡུལ་ཚོ་ལ་རྒྱང་ཟེར། འོ་ལགས་སོ། ད་ང་ཚོ་དེ་ནི་གཏམ་རྒྱུད་དེ་ཡོངས་སུ་རྫོགས་པ་དེ་དེ་འདྲ་ཟིག་གི་མཇུག་རྫོགས་པ་ཡིན་རྣམ་པ།